རིང་ང་ཚོ་Thanksgiving ཡིན་པ་ཡིན་ཙང་། ཆུ་ཚོད་8ཙམ་ཚར་བ་བྱས་ན་ཕལ་ཆེར་འགྲིག་ས་རེད། ཨ་ནི་བསྟན་འཛིན་དཔལ་སྒྲོན་སྤུ་གུ་དེ་ཚོ་ལ་ཡང་ཅིག་བྱེད་དགོས་ཀྱི་རེད། ཆུ་ཚོད་8ཀྱི་ང་ཚོ་མཚམས་བཞག་ཞིག་གོ། ལགས་སེ། དགེ་བཤེས་ལགས། ད་དགེ་བཤེས་ལགས་ཁ་སང་གི་རེད་བརྗོད་བྱ་བརྗོད་རོགས་ཡ། ང་ཚོ་ཁ་སང་བདུན་ཕྲག་གི་སློབ་ཚན་ཁྲིད་ཡ་འདི་ལྷག་བཅས་དང་ལྷག་མེད་དང་དེ་འདྲའི་གི་ཅིག་ཡོད་ར། ད་འདི་ཏིས་མཁྲེགས་པོ་འདྲ་བོ་ཅིག་འདུག་ར། ཨ་ནི་ད་ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་དེ་ནས་མ་ཨ་ནི་ཨ་རེ་ང་ཚོ་ལ་འགྲེལ་བཤད་སྐྱོན་རྒྱུ་འདི་ངེད་ཀྱི་ཐེངས་མ་འགའ་ཤས་ཉན་ར། ཨ་ནི་ད་ངེད་ནི་ད་ངེད་ཀྱི་ད་བསམ་པ་ལ་ག་རེ་འདྲ་བོ་ཞིག་དྲན་གྱི་འདུག་ལབ་ན། ད་ད་ལྟ་འདི་ལ་ད་འདི་གཙོ་བོ་འདི་ད་ལྟ་བྱེ་བྲག་སྨྲ་བའི་གི་ད་འདོད་ཚུལ་འདྲ་བོ་ཅིག་བཤད་དགོས་ར། ཨ་ནི་འདི་ཡིན་དུས་ད་འདི་འདྲ་བོ་ཅིག་རེད་ཤག་བྱེ་བྲག་སྨྲ་བ་འདི་ཚོ་གི་ད་རེ་སངས་རྒྱས་འདི་སངས་རྒྱས་ཁོང་འདི་ཨ་ནི་སངས་རྒྱས་འདི་ཨ་ནི་ཚེ་གསུམ་གྱི་ནང་ལོགས་ལ་ཨ་ནི་ཚོགས་བསགས་ནི་ཨ་ནི་ཁོང་ད་འདི་ག་རེ་ད་རྡོ་རྗེ་གདན་ལ་ར་ཨ་ནི་སངས་འདི་ག་རང་ལ་རྒྱས་རེད་ཟེར་ར། དགེ་བཤེས་ལགས་འོ་འདི་འདྲ་ར། ཨ་ནི་སངས་རྒྱས་དུས་ཨ་ནི་འདི་ནས་ཨ་ནི་སངས་རྒྱས་ཁོང་ཨ་ནི་གཤེགས་ཚར་ན་ཨ་ནི་ཚུར་ཡང་བསྐྱར་སླེབས་ཡ་ཡོད་མ་རེད་ཟེར་ར། དགྲ་བཅོམ་པ་འདི། ཨ་ནི་ད་འདི་བྱེ་བྲག་སྨྲ་བ་གི་ལུགས་དེ་འོ་འདི་འདི་རེད་ཤག་ར། ཨ་ནི་ད་འདི་ལབ་དུས་ག་ནས་ཨ་ནི་ད་ལྷག་བཅས་དང་ལྷག་མེད་ལབ་དུས་ག་ནས་ད་ལྷག་བཅས་ལབ་ན་ཨ་ནི་ད་ཚེ་འདི་རང་ལ་ད་ང་ཚོའི་གི་ལུས་པོ་ཅིག་ཡོད་ར། འདི་འདི་ར་ག་རེ། ཉོན་མོངས་དང་འདི་འདི་ལས་དང་ཉོན་མོངས་པའི་གི་དབང་གིས་འདི་སྡུག་བདེན་ལ་བརྟེན་ནས་ཨ་ནི་ང་ཚོའི་གི་ལུས་འདི་འགྲུབ་ཀྱི་ཡོད་ར། ཨ་ནི་འདི་ཡིན་དུས་ག་ནས་ད་འདི་གི་ལུས་འདི་ལ་ཨ་ནི་ལུས་འདི་ག་རང་དང་པོ་ལུས་འདི་འདི་ཅིག་བྱས་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་འདིའི་སྒང་ལ་ཨ་ནི་སོ་སོ་གི་སེམས་འདི་ཆོས་ལ་འཇུག་ཨ་ནི་སེམས་འདི་འགྱུར་བ་འགྲོ། ཨ་ནི་ག་ལེ་ག་ལེ་ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་སངས་རྒྱས། ཨ་ནི་འདི་སངས་རྒྱས་ཚར་ནི་ཡིན་ནས་སངས་རྒྱས་ཚར་རེད་དེ་ཡིན་ནས་ཁོང་གི་སྐུ་གཟུགས་འདི་ཨ་ནི་ལས་དང་ཉོན་མོངས་པའི་གི་གྲུབ་པའི་གི་ལུས་རྟེན་འདི་རེད་ཟེར་ར། ཨ་ནི་འདི་ཡིན་དུས་ག་ནས་ད་ཁོང་སངས་རྒྱས་ཚར་ནས་ད་འདི་ལྷག་མ་འདི་གི་ད་འདི་ཡོད་དུས་ག་ནས་ཨ་ནི་འདི་ལ་ལྷག་བཅས་ཟེར་ར། ད་འདི་བྱེ་བྲག་སྨྲ་བའི་གི་འདོད་ཚུལ་འདི་རེད་ཤག་ར། ཨ་ནི་ལྷག་མེད་ལབ་ན་ད་གལ་སྲིད་འདི་ག་རེ་སངས་རྒྱས་ད་ལུས་པོ་འདི་ག་རེ་འདི་ལས་དང་ཉོན་མོངས་པའི་དབང་གིས་གི་གྲུབ་པའི་གི་ལས་ག་རེ་ལུས་འདི་ག་རང་ག་ལ་ཨ་ནི་ཁོང་སངས་རྒྱས་ཨ་ནི་སངས་རྒྱས་ནས་གཤེགས་ཚར་ཞིང་ལ་ག་རེ་འདི་ཁོང་གཤེགས་ཚར་ཨ་ནི་དེ་ནས་ཡང་བསྐྱར་མཇུག་ལ་འདི་ཚུར་ཕེབས་ན་ཨ་ནི་ལྷག་མེད་ཟེར་ར། འོ་འདི་འདྲ་འདྲ་ཅིག་ལ་ལྷག་མེད་ཡིན་ནས་ད་ཁོང་ཚོའི་གི་འདོད་ཚུལ་ལ་འདི་འདྲ་ལྷག་མེད་ཡོད་མ་རེད་ཟེར་ར། གཤེགས་འདི་ཚུར་འདི་ཚུར་འཁྲུངས་ཨ་ནི་དེ་ནས་ཨ་ནི་རེ་འདི་གི་ལྷག་མ་ཚེ་ལྷག་མ་བརྗོད་ར་འདི་ལ་ལྷག་བཅས་ཟེར་ར། ཨ་ནི་ཡིན་ནས་ད་ཁོང་གཤེགས་ཚར་ན་ད་ཚུར་ལོག་ཡ་ཡོད་མ་རེད་ཟེར་ར། ཨ་ནི་ག་རེ་ཁོང་གི་རྒྱུད་པ་འགྲོ་དང་ག་རེ་ན་ད་འདི་ཆད་ཅིག་ད་ཁེ་གོ་ཅིག་ཡོད་མ་རེད་ཟེར་ར། འོ་འདི་འདི་རེད་ཟེར་ར། ད་ཡིན་ནས་འདི་ད་ལྟ་དབུ་མ་ཐལ་འགྱུར་བ་གི་ལོ་རྒྱུས་ལ་དབུ་མ་ཐལ་འགྱུར་བ་གི་མ་གཏོགས་གཞན་པ་ཚང་མ་གི་འོ་འདི་འདི་ཅིག་འདོད་ཚུལ་འདི་གཅིག་པ་ཡིན་རེད་ད། ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚང་མ་ཡིན་ནས་མདོ་སྡེ་པ་གི་ནང་ལོགས་ལ་ཡ་དགྲ་བཅོམ་པ་འགའ་ཤས་འགའ་ཤས་ཚུར་ལོག་སླེབས་ཡོད་རེད་འགྲོ་ཅིག་གསུངས་ཟེར་ར། ད་འདི་ནང་ལོགས་ལ་ད་ལྟ་འདིར་བཞག་རེད། ད་ད་ལྟ་དབུ་མ་ཐལ་འགྱུར་བ་གི་ནང་ལོགས་ལ་ད་ང་ཚོ་གི་ད་གཟུགས་པོ་འགྲོ་དེ་ན་ད་འདི་ལ་ཡི་ར་ལྷག་མེད་ད་ག་ཅི་ལབ་ན་དབུ་མ་ཐལ་འགྱུར་བ་གི་ད་ལྟ་འདི་ཁ་སང་གི་འདི་ནང་ལོགས་ལ་ཨ་ནི་སངས་རྒྱས་འདི་ཨ་ནི་དེ་ད་ལྷག་བཅས་དང་ལྷག་མེད་ཀྱི་ནང་ལོགས་ལ་འདི་བདག་གོ་མ་རེད་ཟེར། དབུ་མ་ཐལ་འགྱུར་བ་གཞིར་བཟུང་བྱས་ན་ག་ཅི་ལབ་ན་དབུ་མ་ཐལ་འགྱུར་བ་གི་གཞིར་བཟུང་ལ་བྱས་ན་ཨ་ནི་ད་ལྟ་ང་ཚོ་སོ་སོ་སྐྱེ་བོ་འདི་ཚོགས་ལམ་དང་སྦྱོར་ལམ་ལ་ཨ་ནི་སོ་སོ་སྐྱེ་བོ་བརྩི་གོ་ར། འདིའི་སྐབས་འོ་འདི་ག་རང་ཁོ་ར་ལ་ཨ་ནི་བསྐལ་ཆེན་གྲངས་མེད་གཅིག་འགོར་གྱི་ཡོད་རེད་ཟེར་ར། ཨ་ནི་དེ་ནས་ག་རེ་མཐོང་ལམ་ནས་ཕྱིན་ནས་ས་བརྒྱད་པ་བར་དུ་ལ་ཨ་ནི་བསྐལ་ཆེན་གྲངས་མེད་ཡང་རྒྱུ་གཅིག་འགོར་གྱི་ཡོད་རེད་ཟེར་ར། ད་འདི་ལ་དུས་ཨ་ནི་ག་རེ་ད་འདི་ག་རེ་མཐོང་ལམ་ལ་སླེབས་ཚར་དུས་ཨ་ནི་འདི་མ་ར་སོ་སོ་སྐྱེ་བོ་མ་རེད། ཨ་ནི་འཕགས་པའི་གི་གང་ཟག་ཆགས་ཚར་ར་ཡ། ར། འདི་འོ་འདི་འགྲོ་གི་རེད་འདི་གི་ཞིག་ལ། ཨོ་ཡ་ཡ། ཁྱོད་ཡག་པོ་བཤད་སོང་། ད་དེའི་ནང་ལ་ཁ་ཤས་ཀྱིས་བཟོ་བཅོས་ཏོག་ཙམ་གཏོང་དགོས་ཡག་ཅིག་འདུག་ལགས་སེ། གཙོ་བོ་དེ་ང་ཚོ་འདི་འདྲ་ཅིག་མར་བལྟ་ཡོང་དུས་ཨ་ནི་བྱེ་བྲག་སྨྲ་བའི་གི་འདོད་པ་དེ་གྱད་ཧ་གོ་བ་ཡིན་ན། ཨ་ནི་ང་ཚོ་གི་ཐལ་འགྱུར་བའི་གི་ནམ་རྒྱུན་འདུག་དེ་ཡ་དེ། ཐལ་འགྱུར་བའི་ལུགས་ལབ་རོ། ལ་ཞབས་ཀྱུ་ལུ་ག་ས་ལུགས་ཟེར། སིས་ཊེམས་ལབ་རོ། ཨ་ནི་དེ་དམིགས་བསལ་གྱི་ཡག་པོ་ཡོད་པ་ཅིག་མཐོང་གི་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བ་དང་ཁོང་ཚོ་གི་བཤད་བཞག་རྒྱུ་དེ་ད་ཆོག་མི་འདུག་བསམ་བསམ་འདྲ་བོ་ཅིག་དེ་གྲུབ་མཐའ་བཏང་ཡོང་དུས་ག་འདྲས་ཀྱི་གཙོ་བོ་བསམ་བློ་གཏོང་ས་ག་འདྲས་ཀྱི་དགོས་རེད་ཟེར་ན། སོ་སོ་གི་བྱེ་བྲག་སྨྲ་བའི་བཤད་ཕྱོགས་དེ་ད་རུང་ང་ཡིད་དགོས་འདུག་བསམ་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་དེ་འདྲའི་བསམ་བློ་གཏོང་བ་ཡིན་ན་ཨ་ནི་གྲུབ་མཐའ་ཤེས་ཡ་ཡོད་མ་རེད། ཐལ་འགྱུར་བའི་གི་གྲུབ་མཐའ་དང་། བྱེ་བྲག་སྨྲ་བའི་གྲུབ་མཐའ་གཉིས་དེ་གཅིག་པ་ཡོང་ཡ་ཡོད་མ་རེད། གཅིག་པ་ཡོང་ཡ་ཡོད་མ་རེད་བ། ག་རེ་ཟེར་ན་ཨ་རི་གི་ཁྲིམས་དང་རྒྱ་གར་གི་ཁྲིམས་གཉིས་དེ་ཁོ་རང་གཉིས་སིས་ཊེམ་དེ་ཁ་ཁ་འགྲོ་གི་རེད་བ། ཁོ་རང་ཚོ་སློབ་ཚན་གི་སིས་ཊེམ་ཡིན་ན་འདྲ། ལས་ཀའི་གི་སིས་ཊེམ་ཡིན་ན་དེ་ཁ་ཁ་འགྲོ་གི་རེད་བ། ད་གཅིག་ཡག་པོ་མཐོང་ན། གཅིག་དེ་ཁས་ལེན་ཡ་མེད་མེད་རེད་བ། ད་ཁོ་ནོར་འཁྱོག་ནང་ལ་གཏོང་ཡ་རེད་བ། ད་ཁོ་ནོར་འཁྱོག་ནང་ལ་ང་དེ་ཁས་ལེན་མིན་ཟེར། གཅིག་ཤར་རེད་ལབ་ན་གཅིག་ནོར་རེད་ལབ་ན་ཨོབ་ཤན་གཅིག་མ་གཏོགས་ཡོད་མ་རེད་བ། ད་ལམ་ཁ་ཡག་ཤོས་དེ་ཁྱོད་རང་མོ་ཊ་ནང་ལ་འགྲོ་དགོས་ན་ལམ་ཁ་གཉིས་ཡོད་ན། ཡང་ན་ཧའི་ཝེ་འགྲོ་ཡ་རེད། ཡང་ན་གཅིག་གྲོང་གསེབ་ལ་འགྲོ་ཡ་རེད། གཅིག་མ་གཏོགས་འགྲོ་ཡ་མ་རེད། གཅིག་དེ་གཡུག་ཡ་རེད་རེད་བ། ད་ཁོ་ག་རེ་བྱས་ནས་གཡུག་གཡུག་ཟེར་ན་འོ་འདི་ཡག་པོ་མི་འདུག་ཟེར་ལབ་ཡ་རེད་བ། ག་རེ་ཟེར་ན། ཁྱོད་རང་འདི་ནས་ཕར་གཅིག་འདི་ཆོས་ཚོགས་ནས་ཡང་ཁྱོད་རང་ནང་ལ་ཕར་ལོག་དགོས་ཡོད་ན། ཁྱོད་རང་ཧའི་ཝེ་ལ་འགྲོ་གི་ཡིན། ཕར་ཕྱོགས་གྲོང་གསེབ་དེ་ནས་ལ་སྐོར་ར་བརྒྱབ་ནས་འགྲོ་གི་ཡིན་ཟེར་གདམ་ག་ཅིག་སྤྲད་པ་ཡིན་ན། ཨ་ནི་ང་ཧའི་ཝེ་ལ་འགྲོ་གི་ཡིན་ཟེར་ན་ག་རེ་བྱས་ནས་འགྲོ་གི་ཡིན་ཟེར། ཨ་ནི་ཕར་ཕྱོགས་ལ་འགྲོ་ན་འགྲིག་འདུག་ཟེར་བ་ཡིན་ན། དེ་འགྲོ་གི་མེད། དུས་ཚོད་ཞེ་པོ་བཀག་འགྲོ་གི་འདུག་ཆོག་གི་མི་འདུག་ཟེར་དེ། རྒྱུ་མཚན་ཅིག་བཤད་རོགས། ཆོག་མི་འདུག་ཟེར་ལབ་རོགས། དོན་དག་རྡོག་རྡོག་དེ། ཨ་ནི་ཁྱོད་ཧའི་ཝེ་ནས་ག་རེ་བྱས་ནས་འགྲོ་གི་མེད་ཟེར་བ་ཡིན་ན། ཉེན་ཁ་ཚ་བོ་འདུག་ང་དེ་ནས་འགྲོ་གི་མེད། འོ་དེ་ཆོག་གི་མི་འདུག་ཟེར་ལབ་རོགས། ད་གང་ལྟར་གཅིག་བདམས་ཚར་བའི་གཞུག་ལ་གཅིག་དེ་གཡུག་ཡག་རེད། ཨ་ནི་དེའི་གི་གཅིག་དེ་གཡུག་ཡོང་དུས། གཅིག་དེ་བདམས་ཡོང་དུས་གཅིག་དེ་སྐྱོན་མཐོང་དགོས་ཡོད་ད། ག་རེ་ཟེར་ན། ཁྱོད་རང་གི་ཧའི་ཝེ་ལ་མགྱོགས་པོ་སླེབས་འདུག་ཟེར་དུས་ཁྱོད་རང་ཡག་པོ་དུ་མཐོང་དུས་ཕར་ཕྱོགས་དེ་ལ་དུས་ཚོད་མང་པོ་བཀག་འགྲོ་བ་དེ་སྐྱོན་མཐོང་དགོས་ཡོད་ད། ཁོ་སྐྱོན་མཐོང་དགོས་ཡོད། འདི་ཡང་ཡག་པོ་རེད། འདི་ཡང་ཡག་པོ་རེད་ཟེར་ལབ་ཡ་ཡོད་མ་རེད། ད་ཁོ་ག་རེ་ཟེར་ན་གྲུབ་མཐའ་གཉིས་བཤད་ཡོང་དུས་གཅིག་བདམས་ཡ་རེད། གཅིག་དེ་སྐྱོན་མཐོང་དགོས་རེད། ད་བྱེ་བྲག་སྨྲ་བས་བཤད་བཞག་ཆོག་དཀའ་ངལ་གྱི་ག་རེ་ཡོང་འདུག་ཟེར་ན། ཁྱོད་ཚོ་མཚམས་མཚམས་ལ་བསམ་བློ་གཏོང་གཏོང་ག་འདྲ། བྱེ་བྲག་སྨྲ་བའི་གྲུབ་མཐའ་ནི་ཡང་སངས་རྒྱས་ཀྱི་ནང་པ་སངས་རྒྱས་པ་གྱི་རོ། འདི་སངས་རྒྱས་གསུངས་བཞག་ཆོག་རོ། འདི་ཡང་ཁས་ལེན་དགོས་རོ། ཐལ་འགྱུར་བ་དེ་ཁས་ལེན་དགོས་རོ། ད་ག་རེ་རེད། ད་དེ་གཉིས་ཀ་དེ་ལ་ཡོང་ཡག་ནི་མི་འདུག་གཉིས་ཀ་མཉམ་དུ་ཡོང་ཡག་མི་འདུག་བསམ་པའི་གི་འདི་དཀའ་ངལ་དེ་ཡོང་འདུག་ག་ཟེར་ན། ཀམ་པི་ལི་ཀེ་ཊི་ཟེར་ཡག་ཁོ་ཏོག་ཙམ་ཀོན་ཕིའུ་སི་ཏོག་ཙམ་ཆགས་འདུག་དེའི་སྐབས་ཐོག་དེ་བ་ལ་བྱེ་བྲག་སྨྲ་བའི་གི་གཅིག་པ་ཡིན་ན་གཅིག་པ་འགྲོ། གཅིག་པ་རེད་མི་འདུག་ན། བྱེ་བྲག་སྨྲ་བའི་འདོད་པ་དེ་གཡུག་གཡུག་ཟེར་ཡ་ཡོད་མ་རེད། ད་ཁ་ཤས་བྱེ་བྲག་སྨྲ་བའི་གི་འདོད་པ་དེ་འཚམ་པོ་ཡོད་རེད། སོ་སོ་ཡང་འཚམ་པོ་ཡོད་ན། ང་བྱེ་བྲག་སྨྲ་བའི་འདོད་པ་དེ་ཁས་ལེན་ཡིན་ཟེར་ན་འགྲིག་ཡོད་རེད། ཁོ་ཡིན་གཅིག་མིན་གཅིག་ཡོད་དགོས་ཡ་ཟེར་མཁན་ཡོད་མ་རེད་བ། འོ་འདི་རེད། ད་དེ་ཅི་ཡོང་དུས། སྐབས་སུ་བབ་པ་དེ། བརྗོད་བྱ་དེ་ག་ནས་འོང་ཟེར་ན། དང་པོ་དང་པོ་དེ་ནས་ལ་དེ་སླེབས་སོང་། བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་ཤཱཀྱ་ཐུབ་པ་དེ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཡོད་རེད་ཟེར་གཅིག་པ་ལབ་ཡོད་རེད། གྲུབ་མཐའ་གོང་མ་དང་དེ་ཚོ་གཅིག་པ་གཅིག་རྐྱང་ལབ་ཡོད་རེད་ཁོ། བསྐལ་ཆེན་གྲངས་མེད་གསུམ་ལ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་དགོས་ཀྱི་རེད་ཟེར་ལབ་ཡོད་རེད། བྱེ་བྲག་སྨྲ་བའི། མ་འདྲ་བའི་ཁྱད་པར་ག་ནས་སླེབས་རེད་ཟེར་ན། བྱེ་བྲག་སྨྲ་བའི་ཚོགས་ལམ་ཡན་ཆད་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཚར་གྱི་རེད་ཟེར་ལབ་རེད། དེ་ནས་ཡར། དེ་ཡན་ཆད་དེ་ལ། དེ་ཡན་ཆད་དེ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཚར་བ་རེད་ཟེར་ལབ་རེད། སོ་སོ་སྐྱེ་བོ་རེད་ཟེར་ལབ་རེད། ཚོགས་ལམ་དང་སྦྱོར་ལམ་དེ་ཚོ་སོ་སོ་སྐྱེ་བོ་རེད་ཟེར་ལབ་རེད། འཕགས་པ་མ་རེད་ཟེར་ལབ་ཡོད་རེད། ད་ཁྱད་པར་ག་རེ་ལབ་རེད་ཟེར་ན། སོ་སོ་སྐྱེ་བོ་ཡིན་ཚར་བའི་གི་གཞུག་ལ་ཚོགས་ལམ་དང་སྦྱོར་ལམ་དེ་ཚོ་སྐྱེ་བ་ལེན་འོང་དུས་ང་ཚོ་དང་གཅིག་པ་ལས་ཉོན་དབང་གིས་སྐྱེ་བ་ལེན་དགོས་ཡོད་རེད། ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བ་ལེན་དགོས་ཡོད་རེད། ཚོགས་ལམ་དང་སྦྱོར་ལམ་པ་སོ་སོ་སྐྱེ་བོ། དེ་ཡིན་དུས་སངས་རྒྱས་ཤཱཀྱ་ཐུབ་པའི་གི་ཤཱཀྱ་ཐུབ་པའི་ཕུང་པོ་དེ་ཟག་བཅས་ཆགས་འགྲོ་གི་རེད། སྡུག་བདེན་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་ཚོགས་ལམ་པ་རེད་ཟེར་ལབ་ཚར་སོང་། ཚོགས་ལམ་པ་རེད། ད་ཚོགས་ལམ་ནས་དགྲ་བཅོམ་པའམ་སངས་རྒྱས་མ་ཆགས་བར་དུ་ལ་སྟན་ཐོག་གཅིག་ལ་མཚན་གཅིག་ལ་སངས་རྒྱས་འགྲོ་གི་རེད་ལབ་པ་ར་མ་འདྲ་བའི་ཁྱད་པར་དེ་རེད། གྲུབ་མཐའ་གོང་མ་དེ་ཚོ་གི་ཨ་ནི་མདོ་སྡེ་པ། སེམས་ཙམ་པ། དབུ་མ་པ་གང་ག་རེད། ག་རེ་ཟེར་ན་ཚོགས་བསགས་དུས་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་གསུམ་ནང་ནས་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས། དང་པོ་ཚོགས་བསགས། ཨ་ནི་མཐོང་ལམ་ནས་ས་བརྒྱད་པ་བར་དུ་བསྐལ་ཆེན་གྲངས་མེད་གཉིས་པའི་ཚོགས་བསགས། ས་བརྒྱད་པ་ནས་སངས་མ་རྒྱས་བར་དུ་ལ་བསྐལ་ཆེན་གྲངས་མེད་གསུམ་པའི་ཚོགས་བསགས། ཨ་ནི་དེ་གྱིས་འོང་དུས་མཐོང་ལམ་ཐོབ་ནས་ད་དུང་བསྐལ་ཆེན་གྲངས་མེད་གཉིས་ཀྱི་ཚོགས་བསགས་ཡག་ལྷག་འདུག་ག་ད་དུང་། རེད་བ། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས་ཀྱི་རེད་ལབ་པ་རེད་བ། ཨེ་རེད། གཅིག་གི་རེད་བ། ཨ་ནི་མཐོང་ལམ་ཐོབ་ནས་མཐོང་ལམ་ནས་ས་བརྒྱད་པ་བར་དུ་ལ་བསྐལ་ཆེན་གྲངས་མེད་གཉིས་པའི་ཚོགས་བསགས་ཀྱི་རེད་ལབ་པ་རེད་བ། དེ་ནས་སླེབས་ས་དུས་ལུས་དེ་སྡུག་བདེན་མ་ཡིན་པ་ཆགས་ཚར་བ་རེད། ལུས་དེ་ཡིད་ཀྱི་རང་བཞིན་གྱི་ལུས་ལ་ཡིན་པ་ང་ཚོ། ཨ་ནི་སྐྱེ་ཡི་གི་རྒྱུ་དེ་ལ་ཟག་མེད་ཟེར་ལབ་རེད། ལས་དང་ཉོན་མོངས་མ་རེད་ཟེར་ལབ་ཡིན་པ། འོ་གཟེ་བོ་སོགས་གོ་ཡ་གཅིག་འདུག་དེ་རེད། ཨ་ནི་ཁྱེད་གཉིས་གཟེ་བོ་ཆགས་སོང་། དེ་རིང་ང་ཚོ་མི་ཉུང་ཉུང་རེད་དོ། གཙང་མ་བཙོག་ཆོག་སོགས་དུ་འགྲོ་གི་རེད་ད། དགེ་བཤེས་ལགས་ད་ད་ལྟ་འདི་ག་རེ། དགེ་བཤེས་ལགས་ད་ད་ལྟ་འདི་བསྐལ་ཆེན་གྲངས་མེད་གསུམ་འདི། ད་དང་པོ་འདི་ཚོགས་ལམ་དང་སྦྱོར་ལམ་ལ་བསྐལ་ཆེན་གྲངས་མེད་གཅིག་བྱས་ར། ཚོགས་གཅིག་བསྐལ་ཆེན་གྲངས་མེད་དང་པོ་འདི། བསྐལ་ཆེན་གྲངས་མེད་གཉིས་པ་འདི་ཨ་ནི་མཐོང་ལམ་ནས་ས་བརྒྱད་པ་བར་དུ་གཉིས་པ་འདི་བྱས། ཨ་ནི་བསྐལ་ཆེན་གྲངས་མེད་གསུམ་པ་འདི་ཨ་ནི་ས་བརྒྱད་པ་ནས་ཨ་ནི་སངས་རྒྱས་མ་རྒྱས་སངས་རྒྱས་ མ་ཆགས་བར་དུ། སངས་མ་རྒྱས་ཀྱི་བར་དུ་ར། ཨ་ནི་ད། ས་བརྒྱད་པ། དགུ་པ། 10པ། 10པའི་མཐའ་ལ་སངས་རྒྱས་རོ། ཨ་ནི་འདི་ལ་དུས་ག་ནི་ད་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ལེགས་ར། ཨ་ནི་དེ་ནས་སངས་རྒྱས་ད་ལྟ་དགེ་བཤེས་ལགས་ཀྱིས་ཡང་འདི་མཇུག་ལ་ག་རེ་བསྐལ་ཆེན་གྲངས་མེད་ཡང་རྒྱུ་གཉིས་ཅིག་གསུངས་ས་འདི་ག་ལ་འོར། བསྐལ་ཆེན་གྲངས་མེད་གཉིས་ཟེར་མེད་ད། མཐོང་ལམ་ཐོབ་ནས་བསྐལ་ཆེན་གྲངས་མེད་གཉིས་ལ་ཡིན་པ། ཨ་ལས་མཐོང་ལམ་ཐོབ་ནས་ལ་རེད་ལ་ཨོ་ཁེ། མཐོང་ལམ་ཐོབ་ནས་བསྐལ་ཆེན་གྲངས་མེད་གཉིས་ཚོགས་བསགས་དགོས་རེད་ལ་ཡིན་པ། འོ་དེ་རེད་འོ། ཁྱོད་ཚོས་གོ་བ་ལོག་པ་དང་གཟེ་བོ་མ་ཆགས་འདུག་ན། དྲི་བ་ཡིན་གཅིག་མིན་གཉིས་གཏོང་ན་ཡག་པོ་ཡོད་རེད་རོ། དྲི་བ་ག་ཚོད་གཏོང་བ་ཡིན་ན་གཟེ་བོ་ཆགས་རོ། ངེད་ཚོ་གང་ལབ་ཀྱོག་དེ་གཙང་མ་ཅིག་ཆགས་འགྲོ་ན། ཨ་ནི་འོག་ལ་གང་ག་དེ་ལ་ཀ་བར་བྱེད་ཆོག་རེད་རོ། རིག་པ་དེ་ལ་བལྟས་ན་ཁེངས་ཆོག་རེད་གང་ག་རེད་བ། ད་བསམ་བློ་གཏོང་ས་དེ་དེ་གོ་བ་ཅིག་རེད་བ། ཨ་ནི་དེ་ཅིག་ད་ཚེ་གསུམ་ཟེར་བ་དེ་དེ་ཅིག་ཨ་ནི་ལྷག་བཅས་ལྷག་མེད་ཟེར་བ་དེ་ད་རོབ་ཙམ་གྱིས་བཤད་པ་ཡིན་ན། བྱེ་བྲག་སྨྲ་བ་དེ་གིས་ཁོ་རང་གཅིག་པུའི་གི་འདོད་པ་ག་འདྲ་ཅིག་ལབ་ཡོད་རེད་ཟེར་བ་ཡིན་ན། ད་ཚོགས་ལམ་ནས་ཉན་ཐོས་ཡིན་ན་དགྲ་བཅོམ་པ་རེད། རང་རྒྱལ་ཡིན་ན་དགྲ་བཅོམ་པ་ལབ་རེད། ཨར་ཧཏ་ཟེར་ཡ་དེ། ཨ་ནི་ཐེག་ཆེན་ཡིན་ན་སངས་རྒྱས་མ་ཆགས་བར་དུ་ལ་མཚན་གཅིག་ལ་སྒོམ་བརྒྱབ་ནས་འགྲོ་གི་རེད་ཟེར་ལབ་པ་རེད་བ། བྱེ་བྲག་སྨྲ་བས། དེ་ནས་དགྲ་བཅོམ་པ་ཆགས་ཚར་ནས་ལྷག་བཅས་པ་ཟེར་ལབ་རེད། ཁོ་རང་མིང་ལ་གང་ཟག་དེའི་མིང་ལ་ལྷག་བཅས་པ། ལ་ལྷ་བཏགས་ལྷ། ག་ལྷག་བའོ་ཅ་ས་བཅས་པ་ཟེར་བ། ལྷག་མ་དང་བཅས་པ། པ་ཟེར་ལབ་འོང་དུས་བདག་སྒྲ་རྒྱག་ཡོད་རོ། བདག་སྒྲ། བདག་སྒྲ་རྒྱག་འོང་དུས་གང་ཟག་དེ་ལ་གོ་རོ། ལྷག་བཅས་པ་ཟེར་ལབ་རེད། ལྷག་བཅས་པ་ལབ། དགྲ་བཅོམ་པ་ལ་ལྷག་བཅས་པ་ཟེར་ལབ་རེད། ཁོང་རང་གི་རྒྱུད་ཀྱི་ཐར་པ་དེ་ལ་ནིར་ཝཱན། མྱང་འདས་དེ་ལ། འགོག་བདེན་དེ་ལ་ལྷག་བཅས་མྱང་འདས་ལབ་རེད། ལྷག་བཅས་མྱང་འདས་ལབ་རེད། ལྷག་བཅས་མྱང་འདས། རོ། ག་རེ་ཟེར་ན་ལྷག་བཅས་མྱང་འདས་ཟེར་ག་འདྲ་ཅིག་ཐར་པ་ཟེར་བ་དེ་དང་མྱང་འདས་ཟེར་བ་དང་འགོག་བདེན་ཟེར་བ་དེ་བཞག་ཐོག་ག་འདྲ་ཅིག་བཞག་རེད་ཟེར་ན། ང་ཚོ་ནང་པའི་གི་ད་གྲུབ་མཐའ་གང་ག་གཅིག་པ་གཅིག་གྱུར་རེད་རོ། ག་རེ་ཟེར་ན། ད་ལྟ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྡིག་པ་ཅིག་ཡོད་རེད་བ། སྡིག་པ་ཅིག་ཡོད་རེད་བ། སྡིག་པ་དེ་དཔེར་ན་ང་ཚོ་སེམས་ཀྱི་སྟེང་ལ་ཨེ་འདྲའི་འདི་བཞག་པ་ནང་བཞིན་དེ་ཡོད་རེད་ལབ་པ། སྡིག་པ་དེ་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། སེམས་དེ་ཡིན་པ་ཅིག་རོ། སེམས་དེ་ཡིན་པ་ཅིག་ལག་པ་དེ་སེམས་ཡིན་པ་ཅིག་འདིའི་སྟེང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འདིའི་སྟེང་ལ་ཡོད་བསྡད་པ་འདྲ་བོ་ཆགས་འདུག་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འདི་འདྲའི་ཅིག་ཕར་ཅིག་གླེང་བ་ཡིན་ན། སེམས་སྟེང་ལ་སྟོང་པ་ཅིག་སླེབས་རེད། སྟོང་པ་བཏང་ཆང་ཅིག་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་མེད་འགྲོ་དུས་མེད་པའི་གི་པར་ཅིག་སླེབས་རེད་བ། པར་ཆ་ཅིག་སླེབས་རེད། དེའི་ཆ་དེ་ལ་མྱང་འདས་ལབ་རེད། འགོག་བདེན་ལབ་རེད། ཐར་པ་ལབ་རེད། དེའི་ཆ་དེ་ལ། ཆ་དེ་ལ། ཕར་སྒྲིབ་པ་ཕར་མེད་འགྲོ་དུས་ཁོ་སྟོང་པའི་གི་ཆ་ཅིག་སླེབས་རེད། ཁོ་ཨེམ་ཊི་གི་ཆ་ཅིག་སླེབས་རེད། འོ་དེ་ལ་ཨ་ནི་ཐར་པ་ལབ་རེད། མྱང་འདས་ལབ་རེད། འགོག་བདེན་ལབ་རེད། ད་དེའི་གི་འགོག་བདེན་དེ་ལ་ལྷག་མ་དང་བཅས་ཏེ་ཡོད་རེད། ལྷག་བཅས་མྱང་འདས་ཟེར། ལྷག་བཅས་མྱང་འདས་ལབ་དགོས་པའི་རྒྱུ་མཚན་དེ་འགོག་བདེན་དེ་གང་ཟག་གི་སེམས་ཀྱི་སྟེང་ལ་སྟོང་ཆ་དེ་རེད་བ། སེམས་དེ་གང་ཟག་དེའི་རྒྱུད་ལ་ཡོད་རེད་བ། སེམས་དེ་གང་ཟག་དེའི་རྒྱུད་ལ་ཡོད་དུས་གང་ཟག་ཁོ་རང་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་ཡིན་ཙང་། ཁོ་རང་གི་རྒྱུད་ལ་སྡུག་བསྔལ་གྱི་ད་ལྟ་ཟག་བཅས་ཀྱི་ཕུང་པོ་ཡོད་པ་ཡིན་ཙང་ཨ་ནི་དེའི་མྱང་འདས་དེ་ལ་ལྷག་བཅས་མྱང་འདས་ཟེར་ལབ་རེད། ལྷག་བཅས་མྱང་འདས་ཟེར་ལབ། ད་གང་ཟག་དེ་ཤི་འགྲོ་དུས། གང་ཟག་དེ་ནས་ཕར་ཤི་འགྲོ་དུས། ད་ལྷག་བཅས་པ་དེ་ལྷག་མེད་པ་ཆགས་ཀྱི་རེད་ཟེར་ན། ཆགས་མ་རེད། གང་ཟག་མེད་པ་ཆགས་འགྲོ་གི་རེད་ལབ། ད་གང་ཟག་ཚོགས་བརྒྱད་པ་ལབ་ཡ་མེད་པ་ཆགས་འགྲོ་དུས་རྦད་དེ་མེད་པ་ཆགས་འགྲོ་ར། ལྷག་མེད་པ་ཟེར་བ་དེ་ཡོད་མ་རེད་ལབ། ད་ལྷག་མེད་པ་ཟེར་བ་བདག་སྒྲ་སྦྱར་ཆོག་སོ། ལྷག་མེད་པ་ཟེར་བ་དེ་ཡོད་མ་རེད་ལབ། ད་ལྷག་མེད་པ་ཟེར་མེད་པ་ཡིན་ཙང་། ཨ་ནི་ལྷག་མེད་མྱང་འདས་ཟེར་བ་དེ་ཨ་ནི་ཡོད་རེད་ཟེར་ན། ད་ཡོད་རེད་ལབ་དགོས་རེད། ག་རེ་ཟེར་ན་གང་ཟག་ཁོ་རང་མེད་འགྲོ་དུས་ཡང་མེད་པའི་གི་སྟོང་ཆ་ཅིག་སླེབས་རོགས་ཁོ། སྒྲིབ་པ་དང་ཕུང་པོ་དང་ཆ་ཚང་མེད་འགྲོ་དུས་མེད་པའི་གི་སྟོང་ཆ་ཅིག་སླེབས་རོགས། དེ་ལ་ལྷག་མེད་མྱང་འདས་ཟེར་ལབ་རེད། ཟེར་བ་ཏིག་ཙམ་བཟོ་དགོས་ཡ་དེ། ལྷག་མེད་མྱང་འདས་དང་ལྷག་བཅས་མྱང་འདས་ཟེར་ཡོད་རེད། ཨ་ནི་ལྷག་མེད་མྱང་འདས་པ་ཟེར་བ་དེ་ཡོད་མ་རེད། གང་ཟག་དེ་ཕར་ཤི་ཚར་ཚུར་ལོག་ཡ་ཡོད་མ་རེད་ཟེར་ལབ་རེད། དགེ་བཤེས་ལགས། དགེ་བཤེས་ལགས། ལྷག་མེད་མྱང་འདས་ལབ་འདི་ཀོན་སེབ་འདི་ཡོད་རེད་ཟེར་ནས་གང་ཟག་ཡོད་མ་རེད་ལབ་དགོས་ར། ཀོན་སེབ་ཟེར་ན་ལྟ་བ་མ་རེད། ལྟ་བ། ལྟ་བ་འདི་ཡོད་རེད་ནི་ཡིན་ནའི་གང་ཟག་ལྟ་བ་ཡོད་མ་རེད། ལྟ་བ་མེད་པ་ཆགས་འགྲོ་རེད། གང་ཟག་མེད་པ་ཆགས་འགྲོ་རེད། ག་རེ་ཟེར་ན་ཨེམ་ཊི་ཅིག་སླེབས་རེད། ཨེམ་ཊི་ཅིག just empty. Just emptiness ཅིག་སླེབས་རེད། དེ་གཅིག་པུ། ག་རེ་ཟེར་ན་གང་ཟག་ཁོ་རང་མེད་པ་ཆགས་འགྲོ་དུས་གང་ཟག་ཁོ་རང་མེད་པ་ཆགས། སྒྲིབ་པ་ཐམས་ཅད་མེད་པ་ཆགས། ཕུང་པོ་ཐམས་ཅད་མེད་པ་ཆགས་འགྲོ་དུས་ལྷག་ཀྱོག་དེ་ག་ལྷག་རེད་ཟེར་ན། ཨེམ་ཊི་ནེས་ཅིག་ལྷག་རོ། འོ་དེ་ལ་ལྷག་མེད་མྱང་འདས་ལབ་རེད། ཡིན་ནའི་འདི་གང་ཟག་མེད་ཙང་ལྷག་མེད་མྱང་འདས་པ་ལབ་ཡིན་མ་རེད། པ་མེད། པ་ཡོད་མ་རེད། ད་གང་ཟག་དེ་ནས་རྫོགས་ཚར། ད་ཡོད་མ་རེད། ཨ་ནི་དགེ་བཤེས་ལགས་ལྷག་མེད་པ་ལབ་འདི་ཕྱི་རོལ་པ་ལ་ཡོད་རོ། ཕྱི་རོལ་པ་ལ་ལྷག་མེད་པ་དང་ལྷག་བཅས་པ་ཟེར་ཡོད་མ་རེད། ད་ལྟ་ལྷག་བཅས་པ་དང་ལྷག་མེད་པ་ཟེར་ཐ་སྙད་དེ་ནང་པ་གཅིག་པུ་རེད། དགེ་བཤེས་ལགས་ཨ་ནི་འདི་འདི་གི་ལྷག་མེད་པ་ག་རེ་ལྷག་བཅས་མ་རེད། ལྷག་མེད་པ་ག་རེ་མྱང་འདས་ལབ་ར། ལྷག་མེད་མྱང་འདས་ལབ་འདི། ཨོ། ད་ལྷག་མེད་མྱང་འདས་ལབ་འདི་ཨ་ནི་འདི་ལ་ད་སེམས་དང་ད་གཅིག་གི་རྒྱུད་ཟིན་མཁན་འདི་མེད་ན་ཨ་ནི་འདི་མིང་ཁོ་རང་ཆོ་མི་དགོས་འགྲོ་གི་རེད། ད་བེད་སྤྱོད་མི་འདུག་ད་འདི་ལ། ད་ཁོ་དེ་འདྲས་ཀྱི་སྟོང་ཆ་ཅིག་ལྷག་རོ། ད་བེད་སྤྱོད་གཏོང་མཁན་གང་ཡོད་མ་རེད། བེད་སྤྱོད་གཏོང་མཁན་ཡོད་མ་རེད། མེད་པའི་ཆ་དེ་རེད་དགེ་བཤེས་ལགས། མེད་པའི་ཆ་དེ་རེད། མི་གཅིག་དེ་ལ་བསྡད་ཡོད་ན། འདི་ཕར་འགྲོ་སོང་ན་ཁོ་བསྡད་ས་ཅིག་ལྷག་རོ། དེ་བཟོ་འདྲ་ཅིག་རེད། མི་གཅིག་རྐུབ་བཀྱག་སྒང་ལ་བསྡད་ཡོད་ན་མི་དེ་ཕར་འགྲོ་སོང་ན་རྐུབ་བཀྱག་དེ་སྟོང་པ་ཆགས་རོ། འོ་དེའི་སྟོང་ཆ་དེ་ལ་ལྷག་མེད། ལྷག་མེད་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ཁོ་གང་ཟག་དེ་མེད་པ་ཆགས་སོང་རོ། ལྷག་མ་མེད་པ་ཆགས་སོང་རོ། མྱང་འདས་ཟེར་ལབ་དགོས་པའི་རྒྱུ་མཚན་དེ། ཉོན་མོངས་ཐམས་ཅད་མེད་པའི་གི་ཆ་དེ་དེ་ལ་ལྷག་བསྡད་ཡོད་རོ། མྱང་འདས་ཟེར་ལབ་དགོས་པའི་རྒྱུ་མཚན་དེ། མྱ་ངན་ལས་འདས་ཟེར་ལབ་རོ། ངེད་ཚོ་ག་རེ་ཟེར་ན། འདི་རོ། མྱང་འདས་ཟེར་དུས་མ་ཡ་བཏགས་མྱ་ང་མྱང་། འ་ད་ས་འདས་ཟེར་ལབ་འོང་དུས་མྱང་འདས་ཟེར་བ་དེ་གང་དེ། གོ་རྟོགས་ག་སླེབས་ཡོད་ཟེར་ན། འཁོར་བ་ལ་ངེད་ཚོ་མྱོང་བསྡད་ཡོད་རོ། སྡུག་བསྔལ་མྱོང་བསྡད་ཡོད་རོ། དེ་ལས་བི་ཡོན་ཌི་ཆགས་རེད་ཟེར་ལབ་རོ། ཨ་ནི་འཁོར་བ་ལས་ཐར་འགྲོ་དུས་མྱང་འདས་ཐོབ་རེད་ཟེར་ལབ་འོང་དུས་མྱ་ངན་ལས་སྡུག་བསྔལ་མྱོང་བསྡད་པ་དེ་ལས་བི་ཡོན་ཌི་ཆགས་རེད་ཟེར་ལབ། དེ་འདྲའི་གི་ཨེམ་ཊི་ནེས་ཅིག་གཅིག་པུ་ལྷག་བསྡད་ཡོད་རེད་ཟེར་ལབ། དེ་རེད་རོ། ད་དེ་དེ་འདྲས་ཀྱི་ས་རེད། ད་དེ་ནས་ང་ཚོ་ཅིག་འགྲོ་ཡིན་ད་ད། དགེ་བཤེས་ལགས་འདི་ག་རེ་ཟེར་ད། དགྲ་བཅོམ་པ་ཐོབ་པ་དང་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་དགྲ་བཅོམ་པ་ཐོབ་པ་དང་། ཨ་ནི་ཁོའི་གི་ཤེས་པ་དང་གཟུགས་དང་ད་ག་ནང་བཞིན་ཤེས་པ་དང་གཟུགས་གཉིས་ལ་བརྟེན་ནས་བཏགས་པའི་གང་ཟག་ཟེར་དེ་འདི་ག་ཚང་མ་མེད་པ་ཆགས་འགྲོ་གི་རེད་ལབ་དགོས་རེད། དགྲ་བཅོམ་པ་ཐོབ། པ་དང་། དགྲ་བཅོམ་པ་ཐོབ་དེ་ནི་ཤི་ཚར་ནས། ཤི་འགྲོ་དུས་མེད་པ་ཆགས་འགྲོ་རེད་ཟེར་ལབ་པ། ད་དགྲ་བཅོམ་པ་ཐོབ་མ་ཤི་བར་དུ་ད་གཟུགས་པོ་དེ་ཡོད་ར། འོ་བྱས་ཙང་གཟུགས་པོ་དེ་ཡོད་ར། གཟུགས་པོ་དེ་ཡོད་རེད། ལྷག་བཅས་མྱང་འདས་པ་ཟེར་ལབ་པ་རེད། ཁོ་མ་ཤི་བར་དུ་ལྷག་བཅས་མྱང་འདས་པ་ཟེར་ལབ་པ། ཡ། འོ་དེ་དུས་ཙ་ནི། ད་མ་ཤི་དཔེར་ན་དགྲ་བཅོམ་པ་ཐོབ་ནས་ལས་ཁོ་དུ། ལྷག་བཅས་མྱང་འདས་བྱས། དགྲ་བཅོམ་པ་ཐོབ་པ་གང་ཞིག་ལ་གཟུགས་པོ་དེ་ཡོད་ར། གཟུགས་པོ་དེ་དང་རྣམ་ཤེས་དེ་དང་དེ་ལ་གཟུགས་པོ་དང་རྣམ་ཤེས་ལ། གདགས་གཞི་གཟུགས་དང་རྣམ་ཤེས་ལ་བཏགས་པའི་གི་གང་ཟག་ཟེར་དེ་གསུམ་ཆ་ཡོད་ར་བྱས། ད་རོ་ཁོ། ཨ་ནི་ཤི་དུས་ཙ་ནི་ཨ་ནི་གཟུགས་དེ་མེད་པ་ཆགས་ནས་མཉམ་དུ་རྣམ་ཤེས་དེ་མེད་པ་ཆགས་རེད། ཨ་ནི་གང་ཟག་ཟེར་མིང་དེ་ད་དེ་བས་ཀྱང་གཞི་མེད་ན་བཏགས་ས་ཡོད་མ་རེད། འོ་དེ་མེད་པ་ཆགས་འགྲོ། མ་ཤི་བར་དུ་ལ་གྲུབ་མཐའ་གང་ག་གཅིག་པ་རེད། ལྷག་བཅས་མྱང་འདས་པ་ཟེར་བ་དེ་གྲུབ་མཐའ་གང་ག་གཅིག་པ་རེད། ཁོ་ག་རེ་ཟེར་ན། ཉོན་མོངས་དེ་གཅིག་པུ་སྤོང་རེད་མ་གཏོགས་པ་ལ་ཁོ་རང་གི་ཕུང་པོ་དེ་སྡུག་བདེན་རེད་དེ་ཡོད་རེད། ཁོ་རང་དེ་དེ་ཡོད་རེད། ཨ་ནི་ཡིད་ལ་ཉོན་མོངས་སྤོང་ནས་དེ་དེ་ཡོད་རེད། ད་ཤི་ཚར་ནས་ཚུར་ལོག་ཡ་ཡོད་མ་རེད་ཟེར་ལབ་རེད། བྱེ་བྲག་སྨྲ་བའི་སངས་རྒྱས་ཤི་ཚར་ནས་རྫོགས་ཚར་རེད། དེ་ནི་ཚུར་སླེབས་ཡ་ཡོད་མ་རེད་ཟེར་ལབ། དགེ་བཤེས་ལགས། ཨ་ནི་ད་ད་ལྟ་འདི་ག་རེ་གྲུབ་མཐའ་གཞན་པ་ཚོ་གི་ད་དེ་ནང་བཞིན་གྱི་དབུ་མ་ཐལ་འགྱུར་བ་ཚང་མ་གི་ཨ་ནི་ད་དཔེ་ཆ་བཞག་ན་ད་ལྟ་དབུ་མ་ཐལ་འགྱུར་བའི་ནང་ལོགས་ལ་ད་སངས་རྒྱས་ཀྱི་ད་ད་ལྟ་མཛད་པ་ད་ལྟ་འདི་སེམས་ཅན་གྱི་དོན་ལ་ད་སེམས་ཅན་སངས་རྒྱས་མ་སྐྱེས་མ་ག་རེ་སངས་རྒྱས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ད་སངས་རྒྱས་ཀྱི་མཛད་པ་མཛད་བསྡད་ཀྱི་རེད་གསུང་གི་ཡོད་རེད་ཡ། འདི་ལ་དུས་ས་ང་ཚོ་འདི་ང་ཚོ་ཐལ་འགྱུར་བ་ནང་ལོགས་ལ་སངས་རྒྱས་འདི་ད་ད་ལྟ་འདི་ག་རེ་ད་ལྟ་སྐུ་གསུམ་སྐུ་བཞི་ཡོད་ཨ། ད་ལྟ་ལོངས་སྐུ་མ་ར་གཞན་པ་ཅིག་ཆོས་སྐུ་དང་ཆོས་སྐུ་དང་སྤྲུལ་སྐུ་རེད། སྤྲུལ་སྐུ་ར། འོ་འདི་གི་ཨ་ནི་ག་རེ་གཟུགས་ལ་ཨ་ནི་ཕེབས་ཀྱི་ཡོད་རེད་གསུང་གི་ཡོད་ར། དེ་རེད། ཨ་ནི་འདི་ནང་བཞིན་ད་ལྟ་དབུ་མ་ཐལ་འགྱུར་བ་ནང་བཞིན་ད་ལྟ་མདོ་སྡེ་པ་དང་སེམས་ཙམ་པ་གི་གཅིག་པ་གཅིག་རྐྱང་རེད། ཨོ་གཅིག་པ་རེད། མདོ་སྡེ་པའི་གི་སྤྲུལ་སྐུ་ཟེར་བ་ཁས་ལེན་ཡོད་ན་མེད་ན་གང་ལྟར་སངས་རྒྱས་ཚར་ནས་མེད་པ་ཆགས་མ་རེད་ཟེར་ལབ། ཚུར་སྐྱེ་བ་ལེན་ཡོང་རེད་ཟེར་ལབ། མདོ་སྡེ་པ་དང་སེམས་ཙམ་པ་ཐལ་འགྱུར་བ་གང་གི། ད་ཤི་ཚར་ནས་ཚུར་ལེན་ཡ་ཡོད་མ་རེད་ཟེར་མཁན་དེ་བྱེ་བྲག་སྨྲ་བ་གཅིག་པུ་རེད། ད་ཁོ་ཆད་མཐའ་ཟེར་ཡ་དེ་རེད་ཟེར་ལབ། ད་ག་རེ་ཟེར་ན། ལྟ་བ་དེ་རྦད་དེ་ནོར་འཁྲུལ་རེད་ཤག་ལབ། ད་ང་ཚོ་ད་གིན་དཔེ་ཅིག་བཞག་ཡིན་པ། ཨ་ནི་ལམ་ཁ་འདི་འདྲ་འགྲོ་ཡོད་ན་དེ་ལམ་ཁ་དེ་ཡག་པོ་མི་འདུག་ཆོ་ཁོ་རང་མི་འདུག་ཟེར་ལབ་དུས་ཆོ་མེད་པའི་གི་རྒྱུ་མཚན་ཅིག་ཤེས་དགོས་རེད། བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་ཆོ་ཁོ་རང་མི་འདུག་ཟེར་ལབ་ན། ཆོ་ག་རེ་མི་འདུག་ཟེར་ལབ་པ་ཡིན་ན། སངས་རྒྱས་ཚར་ནས་ཚུར་སླེབས་ཡ་ཡོད་མ་རེད། ཨ་ནི་ཆོ་མི་འདུག་སུས་ཟ་བྱས་པའི་བཟོ་འདྲ་རེད་འདུག་ཟེར་བའི་བཟོ་འདྲ། འགྲེལ་བཤད་རྒྱག་ཆོག་ཆོག་རོགས། ཁོ་ཆོ་མི་འདུག་ཟེར་ཡ་དེ་དེ་རེད་བ། ད་ཆོ་མེད་པ་དེ་མཐོང་དགོས་ཡོད་རེད། ཆོ་མེད་པ་དེ་མཐོང་ན། སོ་སོ་གི་གྲུབ་མཐའ་དབུ་མ་པའི་གི་ལྟ་གྲུབ་དེ་ཡག་པོ་ཡིན་པ་དེ་ཚོར་གི་ཡོད་རེད་ད། དེ་གཉིས་གཉིས་ཀ་ཡོང་ཡ་ཡོད་མ་རེད་ལབ་ཡིན་པ། ཁོ་ག་རེ་ཟེར་ན་བྱེ་བྲག་སྨྲ་བས་དེ་འདྲས་བཤད་གི་རེད་ཟེར་ད་ཆོ་ཡོད་མ་རེད་ཟེར་ལབ་ཡ་རེད། དགེ་བཤེས་ལགས། ད་ད་ལྟ་བྱེ་བྲག་སྨྲ་བ་གི་འདི་ག་རེ། གྲུབ་མཐའ་དེ་སངས་རྒྱས་བཅོམ་ལྡན་འདས་ནས་མ་གསུངས་གསུང་རྒྱུ་རེད། ཁོ་རང་ཚོ་གི་འོ་འདི་ལབ་ཀྱི་ཡོད་ར། གསུང་རྒྱུ་རེད། ད་དེ་དེ་ལབ་གི་རེད་རེད་བ། འཁོར་ལོ་རིམ་པ་གསུམ་ཟེར་བ་ཅིག་ཡོད་རེད་རེད་བ། འཁོར་ལོ་ཟེར་ལབ་དུས་ངེད་ཚོ་འཁོར་ལོ་རིམ་པ་གསུམ་ཟེར་བ་ནམ་རྒྱུན་ཡོངས་གྲགས་ལ་ཆོས་འཁོར་རིམ་པ་གསུམ་ཟེར་ལབ་དུས། ཆོས་འཁོར་རིམ་པ་དང་པོ་དེ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལ་གསུང་རྒྱུ་རེད། གཙོ་བོ་བྱེ་བྲག་སྨྲ་བ་ལ་གསུང་རྒྱུ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤི་ཚར་ནས་རིག་པ་མཚམས་མི་སྦྱར་བ་གསུངས་ཡོད་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས། ག་རེ་བྱས་ནས་གསུངས་ཡོད་རེད་ཟེར་ན། ཁོང་ཚོ་དེ་འདྲས་མ་ལབ་ན། བྱེ་བྲག་སྨྲ་བ་དེ་ཚོ་ཆོས་ཉན་ཁོ་རང་ཉན་གི་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་རང་ཚོ་འདོད་པ་ནང་བཞིན་གྱི་མ་བཤད་ན། ད་བྱེ་བྲག་སྨྲ་བ་ཟེར་བ་དེ་དང་པོ་དེ་རེད་བ། དང་པོ་ངེད་ཚོ་ཤཱཀྱ་ཐུབ་པ་མ་ཕེབས་བར་དུ་ལ་ནང་པ་ཟེར་ཡ་དེ་མེད་བ། མེད་རེད་བ། ད་དང་པོ་ནང་པ་དང་པོ་དེ་ཚོ་ཕྱི་རོལ་པ་ནས་ཚུར་སླེབས་འོང་ཆོག་རོ། ཧིན་དི་ཚུར་སླེབས་འོང་ན་ཕྱི་རོལ་པ་ཚུར་སླེབས་ཆོག་རོ། ཁོ་རང་ཚོའི་ལྟ་གྲུབ་དེ་མ་ཤེས་ན། ཆ་ཚང་དེ་ལ་ཉི་མ་གཅིག་ལ་འགྱུར་གི་ཡིན་ཟེར་ན་ཁས་ལེན་མ་རེད་བ། རིམ་པས་རིམ་པས་ཡར་ལབ་དགོས་རེད་མ་གཏོགས་པ་ལ། ཤཱཀྱ་ཐུབ་པའི་གི་ལྟ་གྲུབ་དེ་རྦད་དེ་ང་གསར་བ་ཡིན་ཟེར་བློ་ཡུལ་མ་ཤོང་བ་གང་ག་བདེན་པ་མ་གྲུབ་རང་ངོས་མ་གྲུབ་རེད་ཟེར་ན་ཉན་ཁོ་རང་ཉན་གི་མ་རེད། ཁོ་སྨྱོན་པ་རེད་ཤག་ལབ་རེད་བ། ད་ལྟས་ཤིག་ཁྱོད་རང་ཚོ་ཤི་ཚར་ནས་རིག་པ་མཚམས་མི་སྦྱར་བ་དེ་འོ་ཁྱོད་རང་ཚོ་ལབ་ཕྱོགས་དེ་ད་ག་རང་རེད་ད། དེ་འདྲས་དེ་འདྲས་རེད་ད། དེའི་མགོ་ལ་ཏོག་ཙམ་ལོག་ཏོག་ཙམ་ལོག་ཏོག་ཙམ་ལོག་ཨ་ནི་འཁོར་ལོ་རིམ་པ་དང་པོ་ཟེར་བ་དེ་བཟུང་། དེ་ནས་དེའི་མགོ་ལ་གཉིས་པ་ཟེར་བ་དེ་བཟུང་། དེ་ནས་གསུམ་པ་བཟུང་། ཨེ་འདྲས་རིམ་པས་རིམ་པས་བྱས་ནས་ཡར་འགྲོ་རྒྱུ་རེད་ཟེར་ལབ་པ་རེད། ཟེར་བ་ཆགས་སོང་། ཁོ་དགོས་པ་དང་དམིགས་ཡུལ་འདྲ་བོ་ཅིག་འདུག་བ། ཁོ་ག་རེ་ཟེར་ན་ལབ་དགོས་པའི་གི་རྒྱུ་མཚན་འདུག་བ། ཁོ་ཚོ་ལ་ལབ་དགོས་པའི་གི་རྒྱུ་མཚན་དེ་འོ་དེ་རེད། ད་དེ་ནས་རེད་མི་འདུག་དེ་རེད་རེད་བ། འདི་ནས་མར་འགྲོ་ས་རེད། འདི་ནས་ལས། འོག་མིན་སྟུག་པོ་བཀོད་པ་ཟེར་བ། ཀ་ད་འདི་ནས་མར་རེད་དོ་རོ། ལྷག་མེད་དེ་མྱ་ངན་ལས་འདས་པའི་ཚེ། མར་མེ་ཤི་བ་ལྟར་དེ་ནས་མར་འགྲོ་ས་རོ། སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པར་སྤངས་ཀྱང་དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ་ལབ་རོ། ག་རེ་ཟེར་ན། སྡུག་བདེན་ལ་དམིགས་པའི་ཉོན་མོངས་མ་ལུས་པ་སྤངས་པས་ན་སྡུག་བདེན་སྤངས་པར་འཇོག་པའི་ཕྱིར། ག་རེ་ཟེར་ན། སྡུག་བདེན་མ་སྤངས་ན་སངས་རྒྱས་འཕགས་པ་ལབ་ཡ་ཡོད་མ་རེད་བ། སྡུག་བདེན་མ་སྤངས་ན་སངས་རྒྱས་འཕགས་པ་ལབ་ཡ་ཡོད་མ་རེད། ད་བྱེ་བྲག་སྨྲ་བའི་ཁོང་རང་གི་གྲུབ་མཐའ་ལ། སངས་རྒྱས་འཕགས་པའི་རྒྱུད་ལ་སྡུག་བདེན་ཡོད་རེད་ལབ་དགོས་རོ། ཁོང་ཚོས་ག་རེ་ཟེར་ན་སྔ་མའི་ལས་ཉོན་དབང་གིས་ཞུགས་པའི་ཕུང་པོ་ཡོད་རེད། སྡུག་བདེན་ཡོད་རེད་ལབ་ཚར་རོ། ཨ་ནི་སྡུག་བདེན་སྤོང་གི་མ་རེད་པས། སངས་རྒྱས་བཅོམ་ལྡན་འདས་སྡུག་བདེན་སྤོང་གི་མ་རེད་པས། སྡུག་བདེན་སྤོང་མཁན་ཡོད་མ་རེད་པས། དྲི་བ་སླེབས་རོགས་བྱེ་བྲག་སྨྲ་བ་ལ། སྡུག་བདེན་སྤོང་མཁན་ཡོད་མ་རེད། སྡུག་བདེན་སྤོང་བྱ་མ་རེད་པས། སངས་རྒྱས་སྤོང་བས་ན་ད་སུས་སྤོང་གི་རེད་ལབ་རོགས་ད། དེ་ལབ་ཡོང་དུས་བྱེ་བྲག་སྨྲ་བས་ཁོ་ལན་རྒྱག་ཐུབ་ཡོད་མ་རེད་ད། སྡུག་བདེན་སྤང་གི་རེད། སྡུག་བདེན་ཡོད་རེད་ཟེར་ལབ་ཡོད། སྡུག་བདེན་ཡོད་རེད། སྡུག་བདེན་སྤང་གི་རེད་ཟེར་ལབ། སྡུག་བདེན་སྤང་གི་རེད། སྡུག་བདེན་ཡོད་རེད་ཟེར་དུས་ག་རེ་གོ་ཡག་འདུག་ཁྱོད་རང་འགྲེལ་བཤད་རྒྱོབ་ཟེར་ན། སྡུག་བདེན་ལ་ཕོ་ཀ་སི་བྱེད་བསྡད་མཁན་ཉོན་མོངས་དུག་གསུམ་སྤོང་བ་ཡིན་ཙང་སྡུག་བདེན་སྤང་ཟེར་ལབ་དགོས་རེད། ཁོ་རང་གི་ཕུང་པོ་དེ་སྤོང་དགོས་ཡ་ཡོད་མ་རེད། ཁོ་རང་གི་ཕུང་པོ་དེ་སྤོང་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་ལབ། དྲན་སོང་། དེ་ཁོ་རང་ལྟ་གྲུབ་ཀྱི་རེད་རོ། གཟུགས་ཀྱི་སྐུ་ནི། གཟུགས་ཀྱི་སྐུ་ཟེར་བ་དེ་དེ་རེད་རོ། ད་ལྟ་དེ། སྔར་བྱང་སེམས་སྦྱོར་ལམ་པའི་གཟུགས་ཀྱི་སྐུ་ཟེར་བ་དེ་ད་སངས་རྒྱས་འཕགས་པའི་གི་གཟུགས་སྐུ་ཟེར་ཡ་ཅིག་ཡོད་ར། ཨ་ནི། མཁྱེན་པ་དང་འགོག་བདེན་མ་ཡིན་པ་ཁོ་རང་གི་རྒྱུད་ཀྱི་གཟུགས་པོ་ཅིག་ཡོད་ར། གཟུགས་པོ་དེ་ལབ་དགོས་རེད་རོ། ཁོ་རང་གི་རྒྱུད་ཀྱི་གཟུགས་པོ་དེ། གཟུགས་ཀྱི་སྐུ་ནི་སྔར་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དང་ཚེ་གཅིག་གིས་བསྡུས་པའི་ཕྱིར། སྔོན་མ་བྱང་སེམས་པའི་ཚེ་གཅིག་གིས་བསྡུས་པའི་ཕྱིར་ཟེར་འོང་དུས། སངས་རྒྱས་འཕགས་པའི་རྒྱུད་ཀྱི་གཟུགས་ཕུང་དེ་དང་སྔོན་མ་བྱང་སེམས་ཁོ་རང་གི་བྱང་སེམས་སྦྱོར་ལམ་པའི་ལུས་རྟེན་དེ་གཉིས་གཅིག་པ་གཅིག་རྐྱང་རེད། རོ། ཚེ་གཅིག་ལ་སངས་རྒྱས་སོང་བ་རོ། སྦྱོར་ལམ་ནས་སངས་མ་རྒྱས་བར་དུ་ཚེ་གཅིག་ལ་འགྲོ་སོང་བ་རོ། ཨ་ནི། ལུས་རྟེན་གཅིག་པ་གཅིག་རྐྱང་རེད། ཁོ་རང་ཚེ་གཅིག་གིས་བསྡུས་པའི་ཕྱིར་ཟེར་དུས་ཚེ་གཅིག་རེད། ཡིན་པ་ཡིན་ཙང་། ཚེ་གཅིག་གིས་བསྡུས་པའི་ཕྱིར། སངས་རྒྱས་དཀོན་མཆོག་མིན་ལ། སངས་རྒྱས་ཀྱི་གཟུགས་པོ་དེ་སངས་རྒྱས་མ་རེད། སངས་རྒྱས་དཀོན་མཆོག་མ་རེད། སངས་རྒྱས་ཀྱི་གཟུགས་པོ་དེ་ད་ཁོ་རང་གི་འགྲེལ་བཤད་ད་རྒྱབ་ཏུ་ཏོག་ཙམ་ཅིག་ངེས་ན་འགྲིག་ཡོད་རེད་མ་གཏོགས་པ་ལ་འདི་གོ་ཡ་ཞེ་དྲག་ཡོད་མ་རེད་རོ། ད་ཁོ་ག་རེ་ཟེར་ན་འགྲེལ་བཤད་དེ་འདྲ་རྒྱག་དགོས་པ་མ་ལེན་རོགས། མ་རྒྱག་རོགས་རྒྱག་ཆགས་རོགས། ད་ཁོ་ག་རེ་ཟེར་ན་སངས་རྒྱས་ཀྱི་གཟུགས་པོ་དེ་སྡུག་བདེན་ཡིན་ལབ་ཚར་བའི་གཞུག་ལ་འདི་མ་གཏོགས་འགྲོ་ས་ཡོད་མ་རེད། འགྲེལ་བཤད་འདི་མ་གཏོགས་རྒྱག་ཡ་རག་མ་རེད། ད་ཁོ་འགྲེལ་བཤད་རྒྱོབ་ཟེར་ན་ང་ཚོ་བསམ་བློ་ལྷུག་ལྷུག་གིས་དང་པོ་ཁྱོད་རང་སངས་རྒྱས་ཀྱི་གཟུགས་པོ་དེ་སྡུག་བདེན་ཡིན་གྱི་ལབ། ཨ་ནི་དྲི་བ་གཏོང་བ་ཡིན་ན་ལན་འདི་འདྲ་ཅིག་མ་གཏོགས་འགྲོ་ས་ཡོད་མ་རེད། ད་ཁོ་ལན་འདི་མ་གཏོགས་འགྲོ་ས་ཡོད་མ་རེད་ད། རེད་བ། དཀོན་མཆོག་མིན་ཡང་། ག་རེ་ཟེར་ན་སངས་རྒྱས་དཀོན་མཆོག་མིན་ཡང་སངས་རྒྱས་སུ་ཁས་ལེན་ལ། སངས་རྒྱས་དཀོན་མཆོག་ལབ་ཡ་ཡོད་མ་རེད། སངས་རྒྱས་རེད་ཟེར་ལབ་ཡོད་རེད། ཁོ་རང་གིས་ད་ཁྱད་མཚར་དེ་འདྲ་ལབ་དེ་རེད། སངས་རྒྱས་དཀོན་མཆོག་ལབ་ཡ་ཡོད་མ་རེད། སྡུག་བདེན་རེད། སངས་རྒྱས་རེད། སངས་རྒྱས་གཟུགས་པོ་རེད་བ་ཟེར་ལབ་ཡོད་རེད་ཁོ་རང་གིས། ཨ་ནི། དེ་བཞིན་དུ། སློབ་པ་འཕགས་པ་རྣམས་ཟག་བཅས་ཡིན་པས། སློབ་པ་འཕགས་པ་དེ་ཚོ་ཟག་བཅས་རེད་བ། གང་ག་རེད་བ་ཡ། ད་ག་རེ་ཟེར་ན་སློབ་པ་འཕགས་པ་ཟེར་ན་མ་ཟེར་ན། སྦྱོར་ལམ་ནས། མཐོང་ལམ། སྒོམ་ལམ་གང་ག་སློབ་པ་རེད་བ། སློབ་པ་འཕགས་པ་རེད་བ། མཐོང་ལམ་དང་སྒོམ་ལམ་གཉིས་ཀ་སློབ་པ་འཕགས་པ་རེད་བ། ཁོ་ག་རེ་ཟེར་ན་མི་སློབ་པ་ཆགས་ཡོད་མ་རེད་བ། ཨ་ནི་འཕགས་པ་རེད་དེ་ཡོད་རེད། སློབ་པ་འཕགས་པ། དེ་བཞིན་དུ་སློབ་པ་འཕགས་པ་རྣམས་ཟག་བཅས་ཡིན་པས། དགེ་འདུན་དཀོན་མཆོག་མིན་ཡང་དགེ་འདུན་ཡིན་ལ། གཅིག་པ་རེད་བ། ད་ཁོ་ག་རེ་ཟེར་ན། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་དགེ་འདུན་ཡིན་ལབ་ནས་དགེ་འདུན་དཀོན་མཆོག་ལབ་ཡ་ཡོད་མ་རེད། རེད་བ། དགེ་འདུན་དཀོན་མཆོག་ནི་དེའི་ཐུགས་རྒྱུད་ཀྱི་ལམ་བདེན་ལ་འདུག་ཐོག་ཟེར། དགེ་འདུན་དཀོན་མཆོག་ཟེར་བ་ག་འདྲས་བཞག་སོང་ན་དེའི་རྒྱུད་ཀྱི་ཤེས་པ་དེ་བཞག་དགོས་རེད། སློབ་པ་འཕགས་པ་མཐོང་ལམ་པ་དང་སྒོམ་ལམ་པའི་རྒྱུད་ཀྱི་ཤེས་པ་དེ་ལ་བཞག་དགོས་རེད་མ་གཏོགས་ཁོ་རང་བཞག་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཟག་བཅས་རེད་བ། སྡུག་བསྔལ་གྱི་ཕུང་པོ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཨ་ནི། དགེ་འདུན་དཀོན་མཆོག་ལབ་ཡ་ཡོད་མ་རེད། ཆོས་དཀོན་མཆོག་ཀྱང་བཞག་ཏུ་ཡོད་དེ། ད་ཆོས་དཀོན་མཆོག་ག་འདྲས་བཞག་གི་ཡིན་ཟེར་དྲི་བ་ཅིག་གཏོང་སོང་ན་དེ་བཞག་ཡ་ཡོད་རེད་ཟེར། སངས་རྒྱས་དང་། ཉན་ཐོས་རང་རྒྱལ་གཉིས་ཀའི་རྒྱུད་ཀྱི་མྱང་འདས་དང་། མྱང་འདས་ཟེར་བ་དེ་བཞག་ཡིན་པ་ད་ཉིད་ང་ཚོ་ཉོན་མོངས་པ་མེད་འགྲོ་དུས་མེད་པའི་གི་ཆ་ཨེམ་ཊི་ནེ་སི་ཅིག་སླེབས་རེད་ལ་ཡིན་པ་དེ་ལ་མྱང་འདས་དང་། འགོག་བདེན། འགོག་བདེན་ཟེར་བ་གཅིག་པ་གཅིག་རྐྱང་རེད་རོ། སྡུག་བསྔལ་ཕར་བཀག་ཟེར་དུས་ཨ་ནི། ཨེམ་ཊི་ནེ་སི་ཅིག་སླེབས་རེད་ལ་ཡིན་པ་སྡུག་བསྔལ་བཀག་ཟེར་དུས་འགོག་བདེན། དེ་དེ་ཡིན་པའི་ཕྱིར། དེ་ཚོ་བཞག་དགོས་རེད། ཆོས་དཀོན་མཆོག་ཟེར་བ་དེ་དེ་འདྲ་བཞག་དགོས་རེད། དེ་ད་གལ་མི་འདུག་ག་རེ་ཟེར་ན་རྩོམ་པ་པོ་ཁོ་རང་གིས་དེ་ལབ་ཀྱོག་རེད་ཤག་ད་ང་ཚོ་དེ་རིང་སློབ་ཚན་དེ་ག་སླེབས་ཟེར་ན་བྱེ་བྲག་སྨྲ་བའི་གི་འདོད་ཚུལ་དེ་དེ་འདྲ་ཅིག་རེད། ཁོ་རོབ་ཙམ་གྱི་མགོ་ཚུགས་ན་འགྲིག་ཡོད། ད་དེ་རིང་གི་སློབ་ཚན་དེ་འདི་སླེབས་ཡོད་རེད་རོ། མདོ་སྡེ་པ་ཟེར་བ་སླེབས་ཡོད་རེད། ད་མདོ་སྡེ་པ་ཟེར་བ་དེ་བློ་རིག་སྐོར་སླེབས། ད་བློ་རིག་སྐོར་ལ་ཡོད་ན་མེད་ན་ད་མདོ་སྡེ་པའི་ནང་ལ་རེད་རོ། བློ་རིག་སྐོར་ད་ནམ་རྒྱུན་ཆོས་ཚིག་ཐ་སྙད་ཤུགས་ཆེ་ཤོས་ཀྱི་ད་མདོ་སྡེ་པའི་ནང་ལ་སླེབས་རེད། ཆོས་ཚིག་གི་ཐ་སྙད་ཤུགས་ཆེ་ཤོས་ཀྱི་ནམ་རྒྱུན་ང་ཚོ་མཁོ་དགུ་གི་ཆོས་ཚིག་ཐ་སྙད་ཟེར་དུས་ནམ་རྒྱུན་ཡོངས་གྲགས་ཀྱི་ཆོས་ཚིག་ཐ་སྙད་ཀྱི་དོ། བློ་རིག་སྐོར་ད་སེམས་སེམས་བྱུང་གི་འགྲོ་སྟངས་སྐོར་ད་མདོ་སྡེ་པའི་ནང་ལ་སླེབས་རེད། ད་འགོ་བཙུགས་ཡོད་རེད་རོ། དང་པོ་ནས་མདོ་སྡེ་པ་དེ་ལ་མདོ་སྡེ་པ་ཟེར་བ་དེ་ག་འདྲས་ཀྱི་གོ་གི་རེད་ཟེར་ན། རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་ ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་མདོ་སྡེ་པའི་མཚན་ཉིད་ཡིན། མདོ་སྡེ་པ་ཟེར་བ་དེ་ད་དེ་འདྲས་སུ་གོ་དགོས་རེད། པར་ཊི་ག་ཚད་འདུག་མདོ་སྡེ་པ་ལ། ད་འདི། བཞི་འདུག་མདོ་སྡེ་པ་ལ་པར་ཊི་བཞི་འདུག་པར་ཊི། ག་རེ་ག་རེ་འདུག་ད་འདི་མངོན་གསལ་གོ་ད་མདོ་སྡེ་པ་རེད་འདུག་མི་འདུག་འདི་ཚོང་དང་འདུག་མི་འདུག་ལྟ་ཡ་རེད། རང་རིག་རང་རིག་ཁས་ལེན་པ་གཅིག་བྱས། ཕྱི་དོན་བཅས། ཕྱི་དོན། ཕྱི་དོན་ཁས་ལེན་པ་དེ་གཉིས་བྱས། བདེན་ཞེན་ལ་ཁ་ན། བདེན་ཞེན། བདེན་ཞེན། བདེན་ཞེན་ཟེར་ལ་འོང་དུས། རང་རིག་དང་ཕྱི་དོན་གཉིས་དེ། བདེན་པར་གྲུབ་པ་ཞེན་གྱི་རེད་ཟེར་ལ་འོང་དུས་བདེན་པར་གྲུབ་པ་འཛིན་གྱི་རེད་ཟེར་ལ། ཞེན་ཟེར་བ་དེ་དང་འཛིན་ཟེར་བ་དེ་གཉིས་དོན་དག་གཅིག་པ་རེད། ཨང་ཛ་ཡི་གི་ཨང་ཛ་ཁི་གི་འཛིན་ན་འཛིན་ཟེར་བ་ཅིག་ཡོད། དེ་དང་། ཞ་འགྲེང་བུ་ཞེ་ན་ཞེན་ཟེར་བ་དེ། ད་དེ་སྤྱིར་བཏང་གི་གོ་དོན་གཅིག་པ་སླེབས་རེད། དེ་ཡིན་ན། ཁྱད་པར་གཏད་ས་ཟེར་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ། བློ་དེ་ར་བཏགས་རྟ་རྟ་ན་རོ་རྟོ་ག་རྟོགས་ཟེར་ཡ་རྒྱུ་བ་ས་མེད་རྒྱུ་ར་བཏགས་རྟ་རྟ་ན་རོ་རྟོ་ག་རྟོགས་ཟེར་རྟོགས་པ་ཟེར་བ། རྟོགས་པ་ཟེར་བ་དེ་བློ་དེ་འཛིན་ཡོང་དུས་ཞེན་ཟེར་བ་དེ་སླེབས་རེད་ཟེར་ལབ། རྟོགས་པ་ཟེར་བ་བློ་དེ་འཛིན་ཡོང་དུས་ཞེན་ཟེར་བ་དེ། མངོན་སུམ་གྱི་བློ་དེ་ཚོ་འཛིན་ཡོང་དུས་ཞེན་ཟེར་ལབ་མ་རེད། ཞེན་ཟེར་བ་དེ་སྤྱིར་བཏང་གི་འཛིན་ཚུལ་རེད། ཁོ་ག་རེ་ཟེར་ན། བློ་ཡི་འཛིན་ཚུལ། བློ་ཡི་བསམ་བློ་གཏོང་སྟངས་ཅིག་རེད། ཞེན་ཟེར་བ་དེ། ང་ཚོ་འདི་འདྲ་མི་འདོད། མི་དེ་ལ་ཞེན་ཁོག་ཞེ་པོ་ཅིག་ཡོད་ད་ཟེར་ལབ་མི་འདོད། ཁོ་ཕ་ལ་ཞེ་པོ་ཅིག་དམ་པོ་འཛིན་བསྡད་པ་དེ་ལ་ཞེན་ལབ་འདུག་ང་ཚོ་གི་ཞེན་ཟེར་དུས་ད་གིན་ག་ལབ་སོང་། ང་ཚོ་ག་རེ་ཞེན་མེད་འཆིང་བ་ལས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ལབ་སོང་། ཞེན་ཟེར་བ་དེ་བདག་འཛིན་གྱི་བདེན་འཛིན་དེ་ཚོ་འཛིན་ཚུལ་དེ་ཞེན་ཟེར་བ་དེ་སྦྱར་འདུག་དེ་རྟོག་པ་རོ། ཁོ་ཚོ་རྟོག་པ་རོ། དེ་ཡིན་ཙང་དུས་བདེན་པར་གྲུབ་པ་ཞེན་པ་ཟེར་ལབ། ག་རེ་ཟེར་ན་རང་རིག་ཁས་ལེན་དགོས་རེད། ཕྱི་དོན་ཁས་ལེན་དགོས་རེད། ཕྱི་དོན་དང་རང་རིག་གཉིས་ཀ་བདེན་པར་གྲུབ་པ་འཛིན་དགོས་རེད་ཟེར་ལབ། མདོ་སྡེ་པ་ཡིན་ན་ཕྱི་དོན་དང་རང་རིག་གཉིས་ཀ་བདེན་པར་གྲུབ་པ། བདེན་ཞེན་གྱིས་ཁས་ལེན་པས། བདེན་པར་ཞེན་ཟེར་དུས་བདེན་པར་གྲུབ་པ་རེད་འདུག་བསམ་པའི་གི་ཁས་ལེན་བྱེད། ཁས་ལེན་བྱེད་དགོས་རེད་བྱེད། ཨ་ནི། ཐེག་དམན་གྱི། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ད་ཁྱད་ཆོས་བཞི་དེ་ཚང་བ་རེད་རོ། ད་འདི་འདྲའི་ལབ་འོང་རེད་རོ། ད་ང་ཚོ་ཟུར་རེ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 ་ལབ་ཡོང་རེད། རང་རིག་དང་ཕྱི་དོན་གཉིས་ཀ་རང་རིག་ཁས་ལེན། ཕྱི་དོན་ཁས་ལེན། ཨ་ནི་དེ་གཉིས་ཀ་བདེན་པར་གྲུབ་པ་ཁས་ལེན། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན། ཨ་ནི་མདོ་སྡེ་པ་ཡིན་པའི་གི་ཁྱབ་ཟེར་བ་བྱེད། ད་དེ་ཡོང་དུས། བྱེ་བྲག་སྨྲ་བ་ཆོས་ཅན། བྱེ་བྲག་སྨྲ་བ་ཆོས་ཅན་ལབ་ད། བྱེ་བྲག་སྨྲ་བ། ཕྱི་དོན་ཟེར་བ་ད་ཧ་གོ་སོང་ཨ། ཕྱི་དོན་ཟེར་བ་ད་ང་ཚོ་ཅིག་མགོ་ཚོས་དགོས་ཡོད་རེད། རང་རིག་ཟེར་བ་ད་མགོ་ཚོས་སོང་ང་ཚོ། རང་རིག་ཟེར་དེ་ཤེས་པ་བྱས། ཕྱི་དོན་ཟེར་དེ་ཡུལ་དེར། ཡུལ་དང་ཡུལ་ཅན་གཉིས་མ་རེད་གི་ལ། རང་རིག་ཟེར་བ་དེ། ཕྱི་དོན་ཟེར་བ་དེ་སྤྱིར་བཏང་གི་ཡུལ་ལ་བཞག་རེད། ཕྱི་དོན་ཟེར་བ་དེ་ཡུལ་ལ་བཞག་རེད། རང་རིག་ཟེར་བ་དེ་ཤེས་པ་རང་ཆགས་མ་རེད། ཤེས་པ་ཙམ་གྱིས་འགྲིག་མ་རེད་ད། རང་རིག་ཟེར་བ་དེ། ཤེས་པ་ཡིན་པ་ཙམ་གྱིས་འགྲིག་མ་རེད་ད་དེ། ཨ་ནི་ག་རེ་བྱེད་དགོས་ཀྱི་ལ། འདི་གཙང་མ་ཅིག་གོ་ཚོད་མ་སོང་། རང་རིག་ལས་ནི། རང་རིག་ཟེར་བ་དེ་ང་ཚོ་སྔོན་མ་ཐ་མ་ལ་ད་དེ་རང་རིག་སྐོར་ལ། ཤེས་པ་རང་རང་གི་རིག་སོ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 ་གི་བསམ་བློ་བཏང་སྟངས་ཅིག་དང་འདི་ལ་གོ་རེད། ཤེས་པ་ཁོ་རང་ལ་ཡང་ལྟ་ མཐོང་སྟངས་བརྗོད་ར། སོ་སོ་གི་མཐོང་སྟངས་བརྗོད་ར་འདི་རེད། མ་ར། དེ་མ་རེད་ད། རང་རིག་ཟེར་བ་དེ། ཤེས་པ་ཟེར་བ་དེ། གྲུབ་མཐའ་སྨྲ་བ་རང་རིག་ཁས་ལེན་མཁན་དེ་ཚོ་འདི་འདྲ་ཅིག་ལབ་པ་རེད། ཤེས་པ་ཟེར་བ་ཅིག་བཞག་ཅིག་དེ་ཕར་རིག་གི་རེད་ཟེར་ལབ་པ་རེད། ཡུལ། ཚུར་ཤེས་པ་ཁོ་རང་རིག་གི་རེད་ཟེར་ལབ་པ་རེད། ཕར་ཡུལ་རེད། ཚུར་ཤེས་པ་ཁོ་རང་རིག་གི་རེད་ཟེར་ལབ་པ་རེད། ཤེས་པ་ཅིག་ཡིན་པ་ཡིན་ན། ཚུར་རིག་པའི་ཆ་ལ་རང་རིག་ཕར་རིག་པའི་ཆ་ལ་གཞན་རིག་ཟེར་ལབ། ཁྱད་པར་དེ་ཁ་བཤད་ཏོག་ཅིག་འདི་འདྲ་བྱས་ནས། ཨ་ནི་རིག་པ་ལ་ཁག་གཉིས་བཟོས་ནས། དཔེར་ན་ཤེས་པ་རྡོག་རྡོག་ཅིག་གིས་ཕར་ཡང་རིག་ཚུར་ཡང་རིག་ཡོད་པ་ན་དེ་གཉིས་ལ་པར་གཉིས་བཟོས་ཀྱི། ཚུར་རིག་པའི་ཆ་དེ་རང་རིག་བྱས། ཕར་རིག་པའི་གི་ཆ་དེ་གཞན་རིག་ཟེར་ཡག་རེད། དཔེར་ན་དགེ་བཤེས་ལགས་སོ་སོ་ཤེས་པ་སོ་སོ་སོ་རིག་ཡས་ཀྱི་དཔེ་མཚོན་འདྲ་བོ་ཅིག་ད་འདི་འདྲས་ཀྱི་རོ་ང་ཚོ་གི་ སོ་སོ་གི་ཤེས་པ་སོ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 ་གི་དེ་འདྲས་ཀྱི་རིག་ཐོག་དེ་ག་འདྲས་ཀྱི་རིག་ཡོད་རེད་ཟེར་བ་ཡིན་ན། གཙོ་བོ་འདི་འདྲས་ཀྱི་རེད་བ་ད། ངས་གི་དཔེར་ན་འདི་འདྲས་ཀྱི་བྱས་འོང་ན། ངས་གི་ཕར་ཕྱོགས་ཀྱི་ཡུལ་གྱི་མཐོང་ཡོང་བ་ཡིན་ན། ངས་ཕར་ཕྱོགས་ཡུལ་གྱི་མཐོང་ཡོང་བ་ཡིན་ན། ངས་མཐོང་གི་འདུག་བསམ་འདུག་སོ་སོ་གི། ཨ་ནི་འདི་འདྲས་ཀྱི་མི་འདོད། ད་དེ་རིང་སློབ་ཚན་དེ་མགོ་ཞེ་དྲག་ཚུགས་མ་སོང་། དེ་རིང་སློབ་ཚན་དེ་ཡག་པོ་མགོ་ཚུགས་སོང་ཟེར་ལབ་འདུག་ངས་ཧ་གོ་སོང་ཟེར་ལབ་འདུག་ཧ་གོ་བ་དེ་སོ་སོ་ཧ་གོ་འདུག་སོ་སོ་ཧ་གོ་བ་དེ་ཧ་གོ་འདུག་ཧ་གོ་མཁན་གྱི་ཤེས་པ་དེ་ཧ་གོ་ཡོད་ར་སྐབས་དེ་དུས། ཨེ་རེད། ག་རེ་ཟེར་ན། ངས་གི་སློབ་ཚན་དེ་མགོ་ཚུགས་སོང་ལབ་དུས། ཨ་ནི་སོ་སོ་གི་ཅིག་མགོ་ཚུགས་པ་དེ་སོ་སོ་ཧ་གོ་འདུག་སྐབས་དེ་དུས། དེ་རང་རང་གི་ཧ་གོ་ཡོད་རེད། ཧ་གོ་མཁན་དེ་ཤེས་པ་རེད་བ། ཧ་གོ་མཁན་དེ་ཤེས་པ་རེད་བ། ཨེ་རེད། ཧ་གོ་མཁན་དེ་ཤེས་པ་ཡིན་ཙང་དུས། ཧ་གོ་མཁན་དེ་ཧ་གོ་བ་དེ་ང་ཚོ་ཧ་གོ་འདུག་དེ་རང་རང་གི་གཅིག་དེ་རེད། བསྟན་འཛིན་དཔལ་སྒྲོན་ལགས་ཡ་ དགེ་བཤེས་ལགས། དགེ་བཤེས་ལགས། ད་འོ་འདི་འདྲ་འདྲ་བོ་ཡིན་ན་ཨིན་དེ་ལ་ཨིན་ག་རེ་ད་འདི་ལ་རང་རིག་ལབ་ཀྱི་རེད། ད་ང་ཚོ་ད་སྐད་ཆ་འདྲ་བོ་ཞིག་མི་གཅིག་མཉམ་དུ་སྐད་ཆ་འདྲ་བོ་བཤད། ཨ་ནི་མི་དེ་ཁོང་ཁྲོ་ལངས་ན་ར་སོ་སོ་ཁོང་ཁྲོ་ཟ་གི་ར། ཨ་ནི་ལམ་སང་མཇུག་ལ་སོ་སོ་ཧ་གོ་ན་ད་ང་ཁོང་ཁྲོ་ཟ་ས་ད་དེ་ཡོད། སོ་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 གི་ཁོང་ཁྲོ་ཟ་བ་དེ་ཧ་གོ་ན། ཡོད་ར། སོ་སོ་གི་དེ་ག་རེ་དེ་ཅིག་ཡོད་ར། ག་རེ་ཁོང་ཁྲོ་ཟ་རྒྱུ་གི་དེ་ཅིག་ཡོད་ར། དེ་སོ་སོ་ཧ་གོ་ར། དེ་རེད། འགའ་ཤས་འགའ་ཤས་སྔོན་མ་དང་པོ་དེ་ལ་ང་ཚོ་ཁོང་ཁྲོ་ཟ་བ་དེ་ཧ་གོ་མི་འདུག་ཡ། ཁོང་ཁྲོ་ཟ་བ་དེ་སྡུག་ཅག་ཡིན་པ་ཧ་གོ་མི་འདུག་ད་མཇུག་ལ་ཁོང་ཁྲོ་ཟ་བ་དེ་ཧ་གོ་དུས་ད་ཡག་པོ་བྱུང་མ་སོང་། ད་ཡ་ང་ཁོང་ཁྲོ་ཟ་སོང་ལབ་ནས་སོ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 ་གི་ཤེས་པ་ཅིག་ཧ་གོ་འདུག་འདི་ལ་རང་རིག་ལབ་ཀྱི་རེད་ནི། ཨོ་རང་རིག་གི་ལ་བརྟེན་ནས་ཡོང་བ་རེད། དེ་ངེས་ཀྱི་ཏོག་ཙམ་ཡོད་རེད། ད་ཡིན་ན་ད་ལྟ་དེ་འདྲས་ཀྱི་འགྲིག་གི་རེད། ཨིན་དེ་འདྲ་བོ་འདྲ་བོ་ཅིག་རང་རེད། སྤྱིར་བཏང་གི་བཤད་དྲན་པ་ཟེར་བ་དེ་ལབ་རོགས། དྲན་པ་ཟེར་བ་དེ་རང་རིག་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཟེར་ལབ་ཡོད་རོགས། ད་དཔེར་ན་འདི་འདྲས་ཀྱི་རེད་རོགས། རང་རིག་ཟེར་བ་དེ་ཡིན་གཅིག་མིན་གཉིས་བཞག་དགོས་ཀྱི་རེད་ཟེར་ལབ། ད་དེ་འདི་རེད། ད་ང་ཚོ་སའེན་སི་ཟེར་དགོས་པ་ཡིན་ན། ཨ་ནི་ད་དེ་མཚན་ཉིད་རིག་པ་ཟེར་དགོས་ན་དེ་སྐད་ཆ་དེ་བཤད་ཡོད། ད་དེ་ཆོས་ཀྱི་སྐད་ཆ་བཤད་ཡོད་མ་རེད། ད་རང་རིག་གཞན་རིག་ཟེར་བ་དེ་ཚོ་ཆོས་སྐད་ཆ་བཤད་ཡོད་མ་རེད། ད་ནང་ང་ཚོ་དེ་ནང་པའི་གི་ང་ཚོ་དེ་ཡོད། ནང་པའི་གི་ཨ་ནི་ཆོས་ནང་ལ་ལྟ་གྲུབ་ཟེར་ཡ་གཅིག་དང་ཆོས་ཟེར་ཡ་གཅིག་དང་ཚན་རིག་ཟེར་ཡ་གཅིག་དང་ཨ་ནི་བཤད་ཡོང་རྒྱུ། དེའི་ནང་ལ་ད་ལྟ་དེ་ཚན་རིག་གི་ཁོངས་གཏོགས་ལ་སླེབས་ཡོད། ད་དེ་ག་ཚོ་ག་འདྲས་ཟེར་སླེབས་ཡོད་ཟེར་ན། རང་རིག་ཟེར་བ་དེ་ག་འདྲས་ཀྱི་སླེབས་ཡོད་རེད་ཟེར་བ་ཡིན་ན། རང་རིག་ཟེར་བ་དེ་མེད་ན། དྲན་པ། རྗེས་ནས་ང་འདི་འདྲས་ཀྱི་བྱས་སོང་། འདི་འདྲས་ཀྱི་བྱས་སོང་ཟེར་ཡ་དེ་དྲན་པ་ཁྱོན་ནས་སྐྱེ་གི་མ་རེད་ཟེར་ལབ་དགོས་ད། རང་རིག་འདོད་མཁན་དེ་ཚོ་གིས་ཟེར་ཡ་ཡིན་ད། ད་ང་ཁ་སང་ཕའི་ལས་ཀ་འགྲོ་ཡིན། ང་དེ་དུས་མི་གཅིག་ཐུག་སོང་། ཨ་ནི་ང་གཅིག་གཅིག་གཅིག་བྱས་ཟེར་ཡ་དེ་དྲན་པ་དེ་ཁྱོན་ནས་སྐྱེ་གི་མ་རེད་ཟེར་ལབ། རང་རིག་ཟེར་བ་དེ་མེད་པ་ཡིན་ན། རང་རིག་ཟེར་བ་དེ་མེད་པ་ཡིན་ན་རེད་ད། ད་རང་རིག་ཡོད་དུས་ག་འདྲས་བྱས་ནས་དྲན་པ་སྐྱེ་གི་རེད་ཟེར་ལབ་པ་ཡིན་ན། རང་རིག་ཡོད་དུས་ག་འདྲས་བྱས་ནས་དྲན་པ་སྐྱེ་གི་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་ཚོ་མིག་དེ་གིས་ཕར་ཕྱོགས་ཀ་ལ་འདྲ་བོ་དཀར་པོ་ཅིག་མཐོང་ཡོང་ན། དཀར་པོ་ཅིག་མཐོང་ཡོང་ན། དཀར་པོ་དེ་མཐོང་སྟངས་ག་འདྲས་རེད་ཟེར་ན། མིག་གིས་འདི་འདྲས་ཕར་ལྟ་བསྡད་དུས་མིག་དེ་ཤེལ་སྒོ་དང་གཅིག་པ་གཅིག་རྐྱང་རེད། དཀར་པོ་ཁོ་ལ་ཤར་ཡོང་རེད་ཟེར་ལབ། དཀར་པོ་ཁོ་ལ་ཤར་ཡོང་རེད་ཟེར་ལབ། ཤར་བསྡད་ཡོང་དུས་ཕའི་དཀར་པོ་དེ་མཐོང་ཐུབ་ཡོད་རེད་ཟེར་ལབ། དཀར་པོ་དེ་ཕར། ད་ཕའི་ལ་ཤར་བསྡད་ཀྱོག་ཅིག་འདུག་ཕའི་ལ་ཤར་བསྡད་ཀྱོག་ཅིག་འདུག་ཕའི་ལ། ད་ཧ་གོ་མཁན་ཅིག་དགོས་རེད་ཟེར་ལབ་ད། ད་ཧ་གོ་མཁན་ཅིག་མེད་པ་ཡིན་ན། རྗེས་མ། དཀར་པོ་དེ་ལ་དྲན་པ་སྐྱེ་གི་རེད་དེ། ངས་དཀར་པོ་མཐོང་སོང་སེམས་པའི་གི་དྲན་པ་དེ་སྐྱེ་ཐུབ་མ་རེད་ཟེར་ལབ། ག་རེ་ཟེར་ན་དཀར་པོ་མཐོང་ཡོད་ར། མིག་གི་ཤེས་པ་དེ་མཐོང་ཡོད་ར། དཀར་པོ་དེ་མིག་གི་ཤེས་པ་དེ་མཐོང་ཡོད་རེད། དཀར་པོ་ལ་དྲན་པ་སྐྱེ་ཡོང་རེད་རོ་རྗེས་མ། དཀར་པོ་ལ་དྲན་པ་སྐྱེ་ཡོད་ར། ཁོ་མཐོང་མཁན་མིག་དེ་མཐོང་དུ་ཡོད་ར། ད། ངས་དཀར་པོ་མཐོང་སོང་ཟེར་ཡ་དྲན་པ་དེ་སྐྱེ་གི་མ་རེད་ཟེར་ལབ། སྐབས་དེ་དུས་མཐོང་མཁན་མི་འདུག་ཁོ། རང་རིག་མེད་ན་འོ་འདི་མཐོང་ཧ་གོ་མ་རེད་ལ་ར། ཨོ་ཁོ་རང་ཁོ་རང་ན་ཧ་གོ་ཐུབ་ཡོད་མ་རེད། མིག་ཤེས་པ་ཁོ་རང་ཁོ་རང་ནས་ཁོ་རང་ཁོ་རང་མཐོང་བ་ཧ་གོ་ཐུབ་ཡོད་མ་རེད་བ། ད་རྗེས་ལ་ངས་མི་དེ་མཐོང་སོང་། ངས་དཀར་པོ་མཐོང་སོང་། དཀར་པོ་དེ་དྲན་པ་སྐྱེ། དཀར་པོ་དེ་ལ་དྲན་པ་སྐྱེ་ཡོང་དུས་རེད་བ། དཔེར་ན་ང་། ཨོ་དེ་ངས་དེ། དཀར་པོ་དེ་མཐོང་ཡོང་དུས་མི་གཅིག་མཐོང་ན་དེ་རིང་ངེད་ཚོ་ད་ལོ་ཁ་ཤས་སྔོན་ལ་མི་གཅིག་མཐོང་བྱས། ཨ་ནི་རྗེས་མཐོང་ཨོ་བཀྲ་ཤིས་རེད་འདུག་བཀྲ་ཤིས་བདེ་ལེགས་ལབ་པ་ཡིན་ན། བཀྲ་ཤིས་ངས་སྔོན་མ་ངོ་ཤེས་ཀྱི་ཡོད་ད། ངས་སྔོན་མ་ངོ་ཤེས་ཀྱི་ཡོད་ད་ཟེར་ཡ་ཅིག་ཡོད་རེད། ངས་སྔོན་མ་ངོ་ཤེས་ཀྱི་ཡོད་ད་ཟེར་ལབ་ཡོང་དུས། ངས་ཟེར་མཁན་དེ། ངས་ཧ་གོ་བ་དེ་གོ་མཁན་དེ་ཡོད་མ་རེད་ཟེར་ལབ་པ་རེད། དཔེར་ན། མིག་གི་ཤེས་པ་དེ་བཀྲ་ཤིས་མཐོང་ཡོད་རེད། བཀྲ་ཤིས་ལ་དྲན་པ་སྐྱེ་ཡོང་རེད། བཀྲ་ཤིས་ལ་དྲན་པ་སྐྱེ་ཡོང་རེད་ཟེར་བ། བཀྲ་ཤིས་མཐོང་ཡོང་དུས་བཀྲ་ཤིས་རེད་འདུག་ཟེར་ལབ་རོགས། བཀྲ་ཤིས་རེད་འདུག་ཟེར་ལབ་རོགས། བཀྲ་ཤིས་སྔོན་མ་ངས་མཐོང་མྱོང་ཟེར་གི་རེད་བ། ད་ངས་ངོ་ཤེས་ཀྱི་ཡོད་ཟེར་ལབ་རོགས། ངས་ཟེར་བའི་གི་དྲན་པ་དེ་སྐྱེ་བ་ལ། ཨ་ནི་ཤེས་པ་ཁོ་རང་ཧ་གོ་མཁན་ཅིག་དགོས་ཀྱི་ཡོད་རེད། སྐབས་དེ་དུས་ལ་ང་ཟེར་ས་མིང་བཏགས་ས་ཤེས་པ་ཁོ་རང་ཧ་གོ་མཁན་ཅིག་དགོས་ཀྱི་ཡོད་རེད། ཤེས་པ་ཁོ་རང་ཧ་གོ་མཁན་དེ་ལ་རང་རིག་ལབ་རེད། ཤེས་པ་འདི་གི་འདིའི་ཤེས་པ་འདི་བཀྲ་ཤིས་མཐོང་། མཐོང་མཁན་གྱི་ཤེས་པ་སྐྱེ་དགོས་ཀྱི་ཡོད་རེད་ཟེར་ལབ། ཁོ་རང་མཐོང་མཁན་ཤེས་པ་སྐྱེ། ཁོ་རང་མཐོང་མཁན་སྐྱེ་མེད་ན་ངས་མཐོང་སོང་ཟེར་ཡ་དེ་དྲན་པ་དེ་སྐྱེ་ཐུབ་མ་རེད། ང་ཟེར་བ་དེ་ཤེས་པ་དེ་ལ་སྦྱར་ཡོད་རེད་སྐབས་དེ་དུས། ཁོ་རང་མཐོང་མཁན་ཅིག་མེད་པ་ཡིན་ན་རྗེས་སུ་དྲན་པ་སྐྱེ་ཡ་ཡོད་མ་རེད་ཟེར་ལབ། ད་མེ་མོ་རི་འདྲ་བོ་ཅིག་ར། མེ་མོ་རི་རེད། དེ་ཚོ་གོ་བ་རག་འདོད་ཅི་ཉིད། ཨ་ནི་འདི་དང་ཞེན་རིག་དང་གཉིས་ཆའི་ལས་ཀ་གཅིག་པ་འགྲོ་རེད། ད་མེ་མོ་རི་གི་ལས་ཀ་བྱེད་རེད་དོ་ཨ་ནི། ཞེན་རིག་དེ་གི་བཀྲ་ཤིས་མཐོང་གི་ཡོད་རེད། རང་རིག་དེ་གི་ཤེས་པ་མཐོང་གི་ཡོད་རེད་ཚོར། ཞེན་རིག་རང་རིག་ལབ་དང་ཞེན་རིག་རང་རིག་རང་ཟེར་བ་དེ་ཤེས་པ་ལ་ཚོར་བྱ་རེད། ཞེན་ཟེར་བ་དེ་ཕར་ཕྱོགས་ཀྱི་ཡུལ་ལ་བྱ་རེད། ཡུལ་དེ་ལ་བྱས། ཡུལ་དེ་མཐོང་བ་དེ་མཐོང་སོང་། མཐོང་བ་ར་ཧ་གོ་མཁན་དེ། ཡུལ་ཧ་གོ་མཁན་འོ་དེ་ཡུལ་ཧ་གོ་མཁན་དེ་ཞེན་རིག་བྱེད། དེ། མཐོང་མཁན་ཁོ་རང་མཐོང་མཁན་དེ་ལ་རང་རིག་བྱེད། མཐོང་མཁན་ཁོ་རང་མཐོང་མཁན་གོ་མཁན་གྱི་དེ་མཐོང་མཁན་དེ་རང་རིག་མཐོང་མཁན་ཁོ་རང་མཐོང་མཁན་དེ་རང་གི་ལ། འོ་དེ་རེད་དེ། ཟེར་དུས་ད་ག་འདྲ་དེ་ཨོབ་ཇེཀ་གསུམ་ཡོད་པ་འདྲ་བོ་ཅིག་འདུག་ཨ། ད་དང་པོ་དཔེར་ན་ཅིག་བྱས། ཨེ་འདྲས་ཀྱི་རེད་ད། ཤེས་པ་བྱས་ཀྱི་ཤེས་ལ། ཤེས་པ་བྱས། ཤེས་པ་དེ་དཀྱིལ་བྱས་ཨ་ནི་དེ་རང་རིག་དེ་ཞེན་རིག་བྱས་ར། ད་ཤེས་པ་དེ་གི་ཡུལ་མཐོང་གི་ར། ཤེས་པ་དེ་ཟེར་དུས་ད་ནི་ཡིད་ཀྱི་ཤེས་པ་གསུང་གི་ཡོད་མིག་གི་ཤེས་པ་གསུང་གི་ཡོད་ཀྱི་ཤེས་ལ། ཡིད་ཀྱི་ཤེས་པ་དང་མིག་གི་ཤེས་པ་གར་ཁྱད་པར་ཡོད་མ་རེད། གར་སྦྱར་ན་འགྲིག་ཨ་ནི་མིག་གི་ཤེས་པ་དང་སྦྱར་ན་དེ་སྟབས་བདེ་འདུག་ཡིད་ཀྱི་ཤེས་པ་གི་མཐོང་གི་མ་རེད་བ། མིག་གི་ཤེས་པ་རེད་བ། ཡིད་ཀྱི་ཤེས་པ་གཉིས་ཆ་བསྡོམས་ནས་ནི་མིག་ཤེས་དང་ཡིད་ཤེས་གཉིས་ཆ་ཡིན་ན། མིག་གི་ཤེས་པའི་གི་ཡུལ་མཐོང་རེད། ཡང་ཡིད་ཀྱི་ཤེས་པའི་གི་ཡུལ་མཐོང་རེད། རང་རིག་གཉིས་ཀ་ལ་སྦྱར་རེད། དེའི་ཉམས་སུ་མྱོང་མཁན་བློ་གཉིས་ཀ་རང་རིག་ལ་སྦྱར་ཡོང་རེད། ཨ་ནི་འདི་ད་དཀྱིལ་མ་དེ་ཡུལ་ག་རེ་དབང་ཤེས་དང་ཡིད་ཤེས་གཉིས་ཆ་བཞག་ན། ཨེ་འདྲས་ཀྱི་ཨེ་འདྲས་ཀྱི་ད་ངས་ཀྱི་ལབ་གོ། དཔེར་ན་འདི་འདྲས་ཀྱི་ན་ད་ང་རང་རིག་ཡིན་ད། ལག་པ་འཆང་ཡ་ཡོད་མ་རེད། འདི་གི་དཔེ་ག་ལ་ག་ཨབ་སི་ཊེག་ང་རང་རིག་ཡིན་ད། ད་ལྟ་ཨ་ཅག་དཀོན་མཆོག་ཁྱོད་རང་ཞེན་རིག་ཡིན་ད། ཞེན་རིག་ཨ་ནི་ཞེན་རིག་ཡིན་ཡོང་དུས་ད། ཨ་ཅག་དཀོན་མཆོག་ཁྱོད་རང་གི་ཨ་ནི། ད་བཀྲ་ཤིས་ཟེར་བ་ཅིག་ངོ་ཤེས་ཡོད་རེད་རོ། ངོ་ཤེས་ཡོད་རེད། ཁྱོད་རང་གི་བཀྲ་ཤིས་ཟེར་བ་དེ་ངོ་ཤེས་ཡོད་རེད་རོ། ངས་གི་ཁྱོད་རང་གི་བཀྲ་ཤིས་ཧ་གོ་བ་ད་ཧ་གོ་གི་ཡོད་རེད་ངས་གི། ཨོ་ཁྱོད་རང་ཅིག་བཀྲ་ཤིས་ལ་ཅིག་རེ་བ་ཅིག་རྒྱབ་དགོས་འདུག་ང་བཀྲ་ཤིས་ལ་ཅིག་སྐད་ཆ་བཤད་དགོས་འདུག་ཁྱོད་ངོ་ཤེས་པ་འདྲ་འདྲ་ཡག་པོ་ངོ་སྤྲོད་བྱེད་ཡ་ཡོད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 ། ཨ་ཅག་དཀོན་མཆོག་ངོ་ཤེས་རེད་ད། ཁོ་ཚོ་འཆམ་པོ་ཡོད་རེད་ད། ཁྱོད་རང་ཨ་ཅག་དཀོན་མཆོག་ལབ་དེ་ཡག་པོ་ཡོད་རེད། ཏག་ཏག་བྱེད་ཀྱི་རེད། ངས་གི་ཁྱོད་རང་གི་བཀྲ་ཤིས་ཧ་གོ་བ་དེ་ངས་ཧ་གོ་དེ་ཡོད་རེད། རང་རིག་དེ་ང་རེད། ཁྱོད་རང་གི་བཀྲ་ཤིས་ཧ་གོ་དེ་ཡོད་རེད། ཁྱོད་རང་ཞེན་རིག་རེད། ཟེར་བ་ཆགས་སོང་། ཨ་ཅག་དཀོན་མཆོག་གི་བཀྲ་ཤིས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད། ངས་གི་ཨ་ཅག་དཀོན་མཆོག་གི་བཀྲ་ཤིས་འཆམ་པོ་ཡོད་བ། ཨ་ཅག་དཀོན་མཆོག་དང་བཀྲ་ཤིས་འཆམ་པོ་ཡོད་བ་དེ་ངས་ཧ་གོ་གི་ཡོད་རེད། ངས་ཧ་གོ་གི་ཡོད་རེད། བསྟན་འཛིན་དཔལ་སྒྲོན་ང་ལ་སྐད་ཆ་དྲིས་ཡོང་ན། ཨོ་ང་བཀྲ་ཤིས་དེ་ཅིག་རེ་བ་རྒྱབ་ཅིག་སྐད་ཆ་དེ་ཅིག་བྱེད་དགོས་འདུག་ཨ་ནི་ཁྱོད་ངོ་ཤེས་པ་འདྲ་ཡག་པོ་འཆམ་པོ་ཡོད་ཀྱོག་ཡོད་དེ་འདྲས་ཅིག་ཡོད་བ་ཡིན་ན། ཨ་ནི་ཁོ་རང་ཁ་ཐུག་ལབ་ན་ཏག་ཏག་བྱེད་ས་མ་རེད་ཟེར་ལབ་ན། ཨོ་ཁྱོད་རང་ཨ་ཅག་དཀོན་མཆོག་ལབ་དང་ཨ་ཅག་དཀོན་མཆོག་ཁོ་གཉིས་དཔེ་འཆམ་པོ་ཡོད་རེད། ཁོ་གཉིས་འཆམ་པོ་ཡོད་རེད། དཔེ་འཆམ་པོ་ཡོད་རེད། ངས་བཀྲ་ཤིས་ལ་ཇུས་གཏོགས་བཏང་ཡོད་མ་རེད། ཨ་ཅག་དཀོན་མཆོག་ལ་ཨ་ནི་བཏང་ཡོད་རེད། ག་ཟེར་ན། ཨ་ཅག་དཀོན་མཆོག་གིས་བཀྲ་ཤིས་ངོ་ཤེས་ཀྱི་འདུག་དང་མི་འདུག་འཆམ་པོ་འདུག་དང་མི་འདུག་ངས་ཨ་ཅག་དཀོན་མཆོག་ལ་བལྟ་དེ་ཡོད་རེད། ང་རང་རིག་རེད། ཨེ་འདྲའི་རིམ་པ་ག་འདྲ་ཞིག་བརྒྱུད་དགོས་འདུག་ད། དེ་ནང་བཞིན་རེད། ད་ཞེན་རིག་གི་ཤེས་པ་དེ་ཡུལ་དེ་ལ་བལྟ་ཡོང་དུས་རང་རིག་གི་ཤེས་པ་དེ་ལ་བལྟ་བསྡད་ཡོད་རེད། ཧ་གོ་སོང་། དཔེར་ན་ཞེན་རིག་གི་ཤེས་པ་ཟེར་ལབ་འོང་དུས། དཔེར་ན་མིག་གི་ཤེས་པ་ཡིན་ན་རེད། ཡིད་ཀྱི་ཤེས་པ་ཡིན་ན་རེད། ཁང་པ་འདྲ་བོ་ཤིང་སྡོང་འདྲ་བོ་ཅིག་ལ་ཕར་ལྟ་བསྡད་དུས། དེ་ཉམས་སུ་མྱོང་མཁན་རང་རིག་དེ་གི་ཤེས་པ་དེ་ལ་ཚུར་ལྟ་བསྡད་ཡོད་རེད། ཁོ་སུ་མཐོང་འདུག་ཁོ་ག་རེ་མཐོང་འདུག་ལྟ་བསྡད་ཡོད་རེད། དཔེར་ན་ཨེ་འདྲ་འདྲ་བོ་ཅིག་དཔེ་ཨེ་འདྲ་ཅིག་ང་ཚོ་ཁ་ཉིན་ཅིག་རྒྱག་ཡི་དྲན་སོང་། ངེད་ཚོ་འདི་འདྲ་ཅིག་བྱེད་རོགས། མདུན་ལོགས་འདི་བ་ལ་ཅ་ལག་ཅིག་བཞག་ཡོད་པ་བྱེད་རོགས། ཅ་ལག་དེ་ཕྱི་རོལ་གྱི་གཟུགས་ཡིན་པ་བྱེད། འདི་ནས་མར་ཤེལ་སྒོ་ཞིག་བཞག་བྱེད་རོགས། འདི་ནས་མར་ཤེལ་སྒོ། ཤེལ་སྒོ་དེ་ལ་ཕྱི་རོལ་གྱི་གཟུགས་དེ་ཡར་ཤར་བསྡད་ཡོད་རོགས། ཤེལ་སྒོ་དེ་ལ། རོགས། ཕྱི་རོལ་གྱི་གཟུགས་དེ་ཤེལ་སྒོ་ལ་ཡར་ཤར་བསྡད་རོགས། ད་འདི་གཞན་རིག་གི་ཤེས་པ་རེད། འདི་གི་ཕྱི་རོལ་གཟུགས་མཐོང་བསྡད་ཡོད་རེད། ཁོ་ཕྱི་རོལ་གཟུགས་མཐོང་བསྡད་ཡོད་རེད། ང་འདི་གི་གྱང་གི་རྒྱབ་ལོགས་དེ་བ་བསྡད་བསྡད་ཡོད་རེད། ངས་ཕྱི་རོལ་གཟུགས་མཐོང་ཡོད་མ་རེད། ཕྱི་ལོགས་སུ་འགྲོ་ཡོད་ད་སུ་མཐོང་སུ་འགྲོ་ཡོད་འགྲོ་མིན་མཐོང་ཡོད་མ་རེད། ཤེལ་སྒོ་ལ་ཡིན་ནི་ཤེལ་སྒོ་འདི་འདྲ་མར་ཁ་ལོག་བསྡད་དུས་ཤེལ་སྒོ་ནང་ལོགས་ཤར་བསྡད་ཡོད་ར། མི་ལ་མི་འགྲོ་བསྡད་པ་ད་ག་རེ་བྱེད་བསྡད་པ་ད་ཤེལ་སྒོ་ནང་ལོགས་འདི་ངས་མི་ནི་ཡར་བལྟས་ནས་ཤེལ་སྒོ་ལ་བལྟས་བསྡད་ཡོད་རེད། ཤེལ་སྒོ་ལ་བལྟས་དུས་མི་ནི་མི་གཅིག་འགྲོ་འདུག་མཚོ་གཅིག་སླེབས་སོང་། ངས་ཤེལ་སྒོ་ལ་ཡར་བལྟས་བསྡད་ཡོད། ངས་ཕྱི་ལོགས་གཅིག་མཐོང་ཡོད་མ་རེད། ངས། མཐོང་ཡོད་མ་རེད། ང་ཡར་ཁ་ལོག་བསྡད་ཡོད་རེད། ཤེལ་སྒོ་ལ་བལྟས་བསྡད་ཡོད། ཡིན་ན་ཡང་མི་ལ་མི་འགྲོ་འདུག་སུ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ངས་ག་ག་ཧ་གོ་འགྲོ་ཡོད་རེད། ག་ཟེར་ན་ཤེལ་སྒོ་ནང་ལ་ཤར་བསྡད་ཡོད་རེད། ཡིན་ཤེལ་སྒོ་ནང་ལ་ཤར་བསྡད་ཡོད་རེད། འོ་འདི་འདྲ་ཅིག་རེད། ག་རེ་ཟེར་ན་རང་རིག་ཟེར་བ་དེ་ཕྱི་ལོགས་ཀྱི་གཟུགས་ལ་བལྟ་གི་ཡོད་མ་རེད། ཁོ་ཤེས་པ་ལ་ལྟ་དེའི་ནང་ལ་ཤར་བསྡད་ཆོག་དེ་ཁོ་གི་འཛིན་འགྲོ་གི་ཡོད་རེད་གང་ག་རྗེན་པ་དྲན་ཡོང་དུས། ཤེལ་སྒོ་ནང་ལ་གཅིག་གཅིག་མི་གཅིག་གཅིག་འགྲོ་སོང་། ཤེལ་སྒོ་ནང་ལ་ཤར་སོང་། གཉིས་གཉིས་གཉིས་ཤེལ་སྒོ་ནང་ལ་ཤར་སོང་། ཕི་ནས་འགྲོ་སོང་། གཅིག་གཅིག་སླེབས་སོང་ཟེར་ངས་འགྲེལ་བཤད་རྒྱག་ཡོང་ཡོད་རེད། གང་ག་དེ་ལ་དྲན་པ་སྐྱེ་ཡོང་ཡོད་རེད། ཤེལ་སྒོ་ནང་ལ་ག་རེ་ཤར་བ་ཡིན་ན་ཕྱི་ལོགས་མི་དེ་འགྲེལ་བཤད་རྒྱག་མ་རེད། ངས་ག་རེ་ཟེར་ན་མཐོང་ཡོད་མ་རེད། དངོས་གནས་མཐོང་ཡོད་མ་རེད། ཤེལ་སྒོ་ནང་ལ་གཅིག་གཅིག་སླེབས་སོང་། གཉིས་གཉིས་འགྲོ་སོང་། སོ་སོ་བྱས་སོང་ཟེར་ནས་ངས་གི་རྗེས་ལ་འགྲེལ་བཤད་རྒྱག་འོང་རེད། ལ་ད་ལྟ་ང་ཚོ་ད་ལམ་ཁ་གསར་བ་ཅིག་ལ་འགྲོ་ཡིན་ན་ར། ད་སྔོན་མ་ནས་ཅིག་མཐོང་མྱོང་མེད་པ་ཅིག་ད་ད་རེས་ལམ་ཁ་གསར་བ་ཅིག་ལ་འགྲོ་ན་ད་མཇུག་མ་ཡང་བསྐྱར་ཅིག་འགྲོ་གི་ར། ཨོ་ད་འདི་ཚོ་ལམ་ཁ་འདི་ཚོ་དྲན་གྱི་ར། འདི་དྲན་མཁན་འདི་ལ་རང་རིག་ལབ་དགོས་རེད་མ་ར། དྲན་པ་དེ་རང་རིག་གི་བྱེད་པ་རེད། རང་རིག་ལ་བརྟེན་ནས་དྲན་ཡོད་ད་དེ། ཨ་ནི་ད་རང་རིག་ག་འདི་རེད་འདི་ནང་ལོགས་ལ་ནི། རྗེས་ལ་འགྲེལ་བཤད་རྒྱག་མ་རེད་ད་ལྟ་དེ། རང་རིག་ཟེར་བ་དེ་མཐོང་བའི་སྐབས་སུ་འདི་ཅི་ལྟོས་ངས་ད་ལྟ་དཔེ་རྒྱག་ཡིན་པ། ཤེལ་སྒོ་འདི་འདི་མ་རྒྱག་དེ་དུས་ཤེལ་སྒོ་ནི་ཕྱི་ལོགས་གཟུགས་ཡར་ཤར་འདུག་དེ་གཞན་རིག་ཤེས་པ་རོ། གཞན་རིག་ཤེས་པ། ངས་འདི་ནས་ཡར་ལྟ་དེ་དུས་ངས་ཤེལ་སྒོ་ནང་གང་ག་མཐོང་བསྡད་འདུག་ང་རང་རིག་རེད། དུས་མཉམ་དུ་ཡོད་དགོས་རེད། ཁོ་རང་གཉིས་གཞན་རིག་ཤེས་པ་དང་རང་རིག་ཤེས་པ་གཉིས། རྗེས་སུ་དྲན་པ་སྐྱེས་འདུག་ང་དེ་ལ་འགྲོ་མྱོང་ཟེར་དྲན་པ་སྐྱེས་འདུག་ཨ་ནི་ཕྱི་རོལ་གྱི་གཟུགས་མཐོང་བ་དེ། ཕྱི་རོལ་གྱི་གཟུགས་མཐོང་བ་དྲན་ཡོད་རེད། དེ་གཞན་རིག་གི་ཤེས་པས་བྱས་ཡོད་རེད། ཨ་ནི་ངས་མཐོང་སོང་། ངས་རིག་སོང་། ང་སོང་ཡིན་ཟེར་ཡ་དེ་རང་རིག་གིས་བྱས་ཡོད་རེད། ཡུལ་དང་ཡུལ་ཅན་གཉིས་དེ་དྲན་པ་ཁག་ཁག་ཅིག་རེད། ཨེ་རེད། ད་དགེ་བཤེས་ལགས་ད་ལྟ་འགྲོ་བ་ཡིན་ན་ར། ད་ས་ཆ་གསར་བ་ཅིག་ལ་འགྲོ་ཡིན་ན། ས་ཆ་གསར་བ་ཅིག་ལ་འགྲོ་ན་འདིའི་སྐབས་ཀྱི་ས་ཆ་གསར་བ་ཅིག་ད་ཁང་པ་འདུག་མཐོང་གི་རེད། ད་ཁང་པ་གསར་བ་འགྲོ་ཅིག་མཐོང་ཡིན་ན་འདིའི་ཁང་པ་འདི་འདུག་ལྟ་བ་ད། ད་ཁང་པ་འདི་ལ་ལྟ་གི་རེད་ཡ། ད་འདི་དུས་ཨ་ནི་རང་རིག་ག་འདི་རེད། ཁང་པ་དེ་ལ་ལྟ་ཡོང་དུས། ཁྱོད་རང་ ཁང་པ་ཅིག་འདུག་བསམ་གི་ར། མཐོང་ཡོད་ར། ཁྱོད་རང་གི་ཁང་པ་དེ་མཐོང་ཡོད་ར། མཐོང་བ་དེ་ཁྱོད་རང་ཧ་གོ་གི་ཡོད་རེད། དེ་རང་རིག་རེད། ཧ་གོ་མཁན་དེ། ཨ་ནི། ཁྱོད་རང་གི་མཐོང་བ་ཧ་གོ་མཁན་དེ་རང་རིག་རེད། ཨ་ནི་འདི་ལ་དུས་གལ་སྲིད་མི་ལོང་བ་ཅིག་ན་ཨ་ནི་མི་དེ་མཐོང་མ་ར། ཨ་ནི་ཁོ་ལ་རང་རིག་ཡོད་ཀྱི་མ་ར་ནི། ཁོ་འདི་ཡོད་ར། འདི་གཟུགས་དེ་གཟུགས་མཐོང་ཐུབ་མ་རེད་ལོང་བ་དེ། རེད། རང་རིག་ལ་སྐྱེ་གི་མ་རེད། ཨ་ནི་ད་ཚོར་བ་དང་འདི་འདི་གི་ཅིག་ར། ཨམ་ཅོག་གོ་ཡ་ སྒྲ་དང་དེ་ཚོ་ཡོད་ར། ཡང་གཅིག་གཅིག་གཅིག་གཉིས་གཉིས་གཉིས་ལབ་པ་ཡིན་ན་དེ་ལ་རང་རིག་སྐྱེ་བ། ད་རང་རིག་ཚོ་ཁྱོད་རང་གི་ཁང་པ་གསར་བ་གསར་བ་ཅིག་མཐོང་ཡོད་ར། ཁང་པ་གསར་བ་མཐོང་མཁན་གྱི་ཤེས་པ་དེ་གཞན་རིག་གི་ཤེས་པ་རེད། ཁྱོད་རང་གི་ཁང་པ་གསར་བ་མཐོང་བ་ད་ཧ་གོ་ཡོད་ར་སྐབས་དེ་དུས། དེ་རང་རིག་རེད། ཨ་ལས་མཐོང་ཡ་འདི་གཞན་རིག་བྱས། ཨ་ནི་ཁང་པ་གསར་བ་ཅིག་འདུག་བསམ་ཡས་སོ་སོ་སེམས་ནང་བསམ་ཡས་ཅིག་འདི་རང་རིག་ཨ་འདི་རེད་བ། ཁང་པ་གསར་བ་མཐོང་བ་དེ་གཞན་རིག་གི་ཤེས་པས་མཐོང་བ་བྱས། ངས་གི་མཐོང་གི་འདུག་བསམ་ཡོད་ར་ཁྱོད་རང་གི། ངས་གི་ཨ་ནི་ཁང་པ་གསར་བ་ཅིག་མཐོང་འདུག་བསམ་ཡོད་ར། འོ་འདི་བསམ་ཡོང་དུས་དེ་རང་རིག་བྱེད་ཡོད་རེད། ཨ་ལས་ལགས་སོ། མཐོང་མཁན། ག་རེ་ཟེར། མཐོང་མཁན་མཐོང་མཁན་གཉིས་འདྲ་བོ་ལབ་དགོས་མིན་ཏེ། ཕྱི་ལོགས་མཐོང་མཁན་དེ་གཞན་རིག་བྱེད་པ་གཅིག་མཐོང་མཁན་མཐོང་མཁན་དེ་རང་རིག་ མཐོང་མཁན་མཐོང་མཁན་ལབ་ན་གོ་གི་འདུག་ག་རེ་ཟེར་ན། འདི་གི་ཨ་ནི་འདི་ཤེས་པ་འདི་གི་ཕྱི་ལོགས་ཀྱི་གཟུགས་མཐོང་ཡོད་རེད་བ། འདི་མཐོང་མཁན་དེ་རང་རིག་རེད། ཤེས་པ་མཐོང་མཁན་དེ་རང་རིག་རེད། རིམ་པ་གསུམ་འདྲ་བོ་ཅིག་མི་དེ། རིམ་པ་གསུམ་འདྲ། མཆོད་མེ་ལ་འོད་རེད། མཆོད་མེ་གི་འོད་ལ་རང་རིག་དཔེ་མཚོན་འདྲ་བོ་ཅིག་བཞག་གི་རེད། བཞག་གི་རེད། འོད་འདི་གི་ནག་ཁུང་དེ་གསལ། འོད་ཁོ་རང་ལ་ཡ་ཞིག་དེ་རེད། ད་ལྟ་དེ་རེད་རོ། རྩོད་པ་དེ་དེ་རེད། ཇི་ལྟར་མར་མེ་ཇི་ལྟར་གསལ་ཡང་ཨ་ནི་རང་གིས་རང་གསལ་མི་ནུས་ཟེར་ལབ་རེད། ག་རེ་ཟེར་ན། ཐལ་འགྱུར་བ་དང་གཅིག་བྱེ་བྲག་སྨྲ་བ་དེ་ཚོ་རང་རིག་ཁས་ལེན་མ་རེད། ཨ་ལས། རང་རིག་ཁས་མི་ལེན་ཙང་དུས་རང་རིག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་རེད། མེད་པའི་གི་རྒྱུ་མཚན་ག་རེ་ཟེར་ན། ཤེས་པ་ག་ཚད་མེད་དགོས་ག་ཚད་ཀྱི་གསལ་བོ་ཡོད་ན། ཁོ་རང་ཁོ་རང་གིས་གསལ་ཐུབ་མ་རེད། མར་མེ་ཟེར་བ་དེ་ག་ཚད་མེད་དགོས་ག་ཚད་གསལ་བོ་ཡིན་ན་ཁོ་རང་ཁོ་རང་གིས་གསལ་ཐུབ་མ་རེད། མར་མེ་ཁོ་རང་གིས་ཁོ་རང་གསལ་བ་ཡིན་ན་མར་མེ་ནག་ཁུང་ཆགས་འགྲོ་གི་རེད་ཟེར་ལབ་རེད། ཨ་ལས་ཡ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 ། མར་མེ་གིས་མར་མེ་འོད་གསལ་བ་ཡིན་ན་ཨ་ནི་མར་མེ་མར་མེ་འོད་གསལ་བ་ཡིན་ན་མར་མེ་འོད་མེད་པ་ཆགས་འགྲོ་གི་རེད། དེ་བཞིན་དུ། ཤེས་པ་ག་ཚད་མེད་དགོས་ག་ཚད་གསལ་བ་ཡོད་ཟེར་ན། ཤེས་པ་གཅིག་པུ་རེད་དེ་ངས་རང་རིག་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་རེད། མདོ་སྡེ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་ཀྱིས། རང་རིག་ཟེར་བ་དེ་མེད་པའི་སྒྲུབ་བྱེད་རེད། ཨ་ལས། ཨ་ནི་དེ་ལབ་རེད། སྐྱེས་བུ་རྩལ་ཇི་ལྟར་མཁས་ཡང་སོ་སོའི་ཕྲག་པའི་སྒང་ལ་སོ་སོའི་རྐང་པ་བཞག་ཐུབ་མ་རེད་ཟེར་ལབ་རེད། ཨ་ནི་རལ་གྲི་ཇི་ལྟར་རྣོ་ཀྱང་སོ་སོའི་སོ་ཡིས་སོ་སོ་བཅད་ཐུབ་མ་རེད་ཟེར་ལབ་རེད། ཨ་ལས། དེ་རང་རིག་མི་འདུག་མཁན་དེ་ཚོ་གི་དཔེ་རེད་ད་དེ་ཚོ། ཨ་ལས་ལོ། རང་རིག་དེ་སྐྱེ་ཐུབ་ཐལ་འགྱུར་བ་དང་ཐལ་འགྱུར་བས་ཁས་ལེན་མ་རེད་རང་རིག་ཟེར་བ་དེ། ཨ་ལས། ད་དོན་དག་རྡོག་རྡོག་ག་རེ་ཟེར་ན་ཁྱོད་རང་ཚོ་གོ་བདེ་བྱས་པ་ཡིན་ན་འདི་རེད་རེད་བ། གྲུབ་མཐའ་སྨྲ་བ་གང་གིས་དེ་འདྲ་བྱེད་འོ་རེད། ཤེས་པ་ཟེར་བ་ཅིག་ཡོད་ན་ད། ཕར་ཧ་གོ་གི་རེད་ཚུར་ཧ་གོ་གི་རེད་ཟེར་ལབ་རེད་བ། ཕར་ཡུལ་ཧ་གོ་གི་རེད་ཚུར་ཡུལ་ཅན་ཁོ་རང་ཧ་གོ་གི་རེད་ཟེར་ལབ་རེད། ཨ་ལས་ཕར་ཧ་གོ་བ་དེ་ཡང་ཧ་གོ་མཁན་ཅིག་འོ་དེ། ད་རང་རིག་འདུག་མཁན་དེ་ཚོ། ཕར་ཧ་གོ་མཁན་དེ་དང་ཚུར་ཧ་གོ་མཁན་དེ་གཉིས་ཁ་འབྱེད་དགོས་རེད། ཁ་འབྱེད་དགོས་རེད། ཚུར་ཤེས་པ་ཧ་གོ་མཁན་དེ་ལ་རང་རིག་ལབ་དགོས་རེད། ཨ་ལས། ཕར་ཧ་གོ་མཁན་དེ་ལ་གཞན་རིག་ཟེར་ལབ་དགོས་རེད། ཁ་གཉིས་འབྱེད་དགོས་རེད། ཤེས་པ་དེ་ཁ་ཁ་བྱེད། ཐལ་འགྱུར་བ་དེ་ཚོ་གོ་གི་མ་རེད་ཟེར། དེ་འདྲའི་གི་དབྱེ་བ་ཕྱེ་དགོས་ཡ་ཡོད་མ་རེད་ཟེར། ཁོ་རང་ཕར་ཧ་གོ་ཁོ་རང་ཚུར་ཧ་གོ་དེ་ལབ་ན་འགྲིག་གི་ཡོད་རེད། དེ་འདྲའི་བུ་སུ་ཐོག་པོ་ཤེས་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་བྱས་པ་ཡིན་ན་ང་ཚོ་གི་ཕར་ཁང་པ་དེ་ཧ་གོ་ན། ང་རང་ཁང་པ་ཤེས་མཁན་ཡིན་པ་ད་ང་རང་ཚོ་ཧ་གོ་དུ་ཡོད་རེད་ཟེར། དེ་ལོགས་ཀ་ཕྱེ་དགོས་ཡ་ཟེར་གི་ཡོད་མ་རེད། གཅིག་རང་བཞག་བཞག་ན་འགྲིག་རེད་ཟེར་ལབ་པ་རེད་ཁོ། དཔེར་ན་ང་ཚོ་གི་དེ་ཧ་གོ་རོགས། སོ་སོ་ཁང་པ་དེ་སོ་སོ་ཧ་གོ་རོགས། སོ་སོ་ཁང་པ་དེ་སོ་སོ་ཧ་གོ་རོགས། ཨེ་རེད། སོ་སོ་ཁང་པ་ཧ་གོ་མཁན་ཡིན་པ་དེ་ཧ་གོ་རོགས་སོ་སོ། ཨེ་རེད། རོ་ཡ་དེ་སོ་སོ་ཁང་པ་ཧ་གོ་ཡོད་ཟེར་ན་ཧ་གོ་ཡོད་ཟེར་ལབ་རོགས། ཁྱོད་རང་ཧ་གོ་མཁན་གྲས་རེད་ཟེར་ན་རེད་ལབ་རོགས། ཁྱོད་རང་ཁང་པ་ཧ་གོ་མཁན་གྲས་རེད་ཟེར་ན་རེད་ལབ་རོགས། རེད། ཁྱད་པར་གྱི་ཁྱད་གོ་མ་རེད། ད་གཅིག་རང་བཞག་བཞག་ན་འགྲིག་རེད་ཟེར་ལབ་རེད། རང་རིག་ཟེར་བ་དེ་དེ་འདྲའི་ཅིག་བུ་སུ་ཐོག་པོ་ཁ་ཅིག་ཕར་ཧ་གོ་མཁན་ཅིག་ཅིག་ཚུར་ཧ་གོ་མཁན་ཅིག་དེ་འདྲའི་བཞག་གི་མ་རེད། གཅིག་རང་བཞག་བཞག་ན་འགྲིག་རེད་ཟེར་ལབ་རེད། ཐལ་འགྱུར་བས། ཨ་ནི་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་དེ་ཚོ་ཕར་ཧ་གོ་མཁན་པར་ཅིག་བྱས། ཚུར་ཧ་གོ་མཁན་པར་ཅིག་བྱས། ཕར་ཧ་གོ་མཁན་དེ་ཚུར་ཧ་གོ་མ་རེད། ཚུར་ཧ་གོ་མཁན་དེ་ཕར་ཧ་གོ་མ་དེ་འཁྲབ་པོ་འདི་སྟབས་བདེ་བོ་འདྲ་ཅིག་བྱས་ན་སྟབས་བདེ་བོ་ཡོད་རེད། ག་རེ་ཟེར་ན་ཁོ་ཁ་ཁ་བྱས་བཞག་ཡག་གི་རེད་བ་ད། ལགས་རེད། ཨེ་རེད། ད་ག་འདྲ་གི་ལ་རང་རིག་འདི་དང་ཕྱི་དོན་ལབ་དུས་ཙ་ནས་ཁོ་གཉིས་གཉིས་ལོགས་ཀ་བྱས། རང་རིག་ཁོ་རང་ལ་ནང་གསེས་ཤེས་པ་ཡིན་པ་གང་ཞིག་ལ་དབྱེ་བ་གཉིས་བྱས། གཅིག་གཞན་འདི་ཧ་གོ་མཁན་བྱས། གཅིག་ཡང་ཤེས་པ་རང་རང་གི་ཧ་གོ། ཨོ་དེ་རེད། ཧ་གོ་མཁན། རང་རིག་ལབ་ཚར་བའི་གཞུག་ལ་བློ་ཡུལ་ལ་ག་འདྲས་ཀྱི་ཤར་དགོས་རེད་ཟེར་ན། གཞན་རིག་ཟེར་བ་ཅིག་རོགས་པ་སླེབས་ཡོང་ན་མཉམ་དུ། གཞན་ཟེར་བ་དེ་ཕྱི་རོལ་གྱི་ཡུལ་ཧ་གོ་མཁན་ཟེར་ལབ་རེད། རང་རིག་ཟེར་ལབ་དུས་ཤེས་པ་གཅིག་པུ་ཧ་གོ་གི་བསྡད་མཁན་ཅིག་ལབ་རེད། ཤེས་པ་གཅིག་པུ་ཧ་གོ་བསྡད་མཁན་དེ་མཉམ་དུ་ཡོང་རེད་ཟེར་ལབ་རེད། ག་རེ་ཟེར་ན། ག་རེ་དང་ག་ཡིན་པ་ཡིན་ན་སྔོན་པོ་མཐོང་ན། སྔོན་པོ་མཐོང་མཁན་གཞན་རིག་ཤེས་པ་གཅིག་སྔོན་པོ་མཐོང་མཁན་གྱི་ཤེས་པ་དེ་མཐོང་མཁན་རང་རིག་ཟེར་བ་གཅིག་ཏོག་ཙམ་རག་སོང་གོ། ཏོག་ཙམ་རག་ངེས་འདུག་ཏོག་ཙམ་རག་སོང་། Practice བྱེད། ད་འདི་ཀ་ང་ཚོ་སྤྱི་ཚོགས་གྲུབ་མཐའི་སྐོར་ལ་དེ་ཚར་མང་པོ་སླེབས་ཡིན་ན་འདི་ཏོག་ཙམ་ སླེབས་འདུག་འདི་ལ་འདི་དཔེ་གནད་འགག་ཅིག་རེད་ཤག་ཡང་ད་ག་བ་ག་ས་ལ་འདི་མཐོང་གི་འདུག་ད་ལྟ་དེ་དབུ་མའི་གི་གཞུང་ནང་ལོགས་ལ་དབུ་མ་མཚན་འགོག་ཟེར་ཡ་དེ་ཆ་ཚང་དེ་རེད། དབུ་མ་མཚན་འགོག་ཟེར་ཡ་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རང་རིག་ཚད་མ་འགོག་པའི་གི་ཨ་ནི་གཞུང་ཟེར་ལབ་རེད། རང་རིག་ཚད་མ་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཐལ་འགྱུར་བའི་གི་གཞུང་དཔེ་རྒྱ་ཆེན་པོ་རེད། དབུ་མ་མཚན་འགོག་ཟེར་ཡ་དེ་དབུ་མའི་གཞུང་ནང་ལ་དབུ་མ་མཚན་འགོག་ཟེར་ཡ་དེ་རྒྱ་ཆེ་ཤོས་ཅིག་རེད་དེ། རང་རིག་ཟེར་བ་དེ་ཧ་མ་གོ་ན། དབུ་མ་མཚན་འགོག་ཟེར་ཡ་དེ་འགྲོ་ས་ཁོ་རང་ཡོད་མ་རེད། དང་པོ་ཁོ་རང་རང་རིག་ཚད་མ་བཀག་དགོས་ཡོད་རེད། རང་རིག་ཚད་མ་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ལབ་དགོས་རེད་ཐལ་འགྱུར་བས། བདག་འགོག་ཟེར་བ་དང་མཚན་འགོག་ཟེར་བ་དེ་དབུ་མའི་གཞུང་ཆེ་ཤོས་གཉིས་རེད། དབུ་མའི་གི་གཞུང་ནང་ལ་གཞུང་ཆེ་ཤོས་གཉིས་རེད་དེ་གཉིས། རང་རིག་ཟེར་བ་ཧ་མ་གོ་ན་བཀག་ཡག་གཙོ་བོ་དེ་ངོས་ཟིན་ཡོད་མ་རེད། འབེན་མ་མཐོང་བའི་གི་མདའ་རྒྱག་ཟེར་ཡ་ཅོག་དེ་རེད། ཁོ་ག་རེ་ཟེར་ན་བཀག་ཡག་དེ་ཧ་མ་གོ་བ་ལ། ཁོ་རང་རིག་ཚད་མ་དགག་པ་ཟེར་ཡག་སོགས་ན་མང་པོ་ཤེས་ན་མ་ཤེས་ན་བཀག་ཡག་ཁོ་རང་ཧ་གོ་མེད་ཡོད། ཕར་ཕྱོགས་ཀྱི་རྐུ་མ་ཧ་མ་གོ་བ་ལ་རྐུ་མ་བཀག་ཡིན་ཟེར་བ་ཡིན་ན་ཕན་ཐོགས་གང་ཡོད་མ་རེད། ཁོ་རྐུ་མ་སུ་ཡིན་སུ་ཧ་གོ་འགྲོ་དེ་རོགས་དེ་དེ་ཕ། ད་གནད་འགག་གཙོ་བོ་གཙོ་བོ་དེ་རང་རིག་ཟེར་བ་དེ་ག་འདྲས་ཀྱི་ཐུག་ཡོད་རེད་ཟེར་ཐལ་འགྱུར་བའི་གི་ཤེས་པ་གཅིག་པུ་ཧ་གོ་དེ་གི་གཞན་པ་ཧ་ཁྱོན་ནས་མ་གོ་དེ་ནི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ་པ་རེད་ཐལ་འགྱུར་བའི་གི་དོན་དག་རྡོག་རྡོག་དེ། ཁོང་ཚོ་གི་བྱེ་བྲག་སྨྲ་བ་དེ་ཚོ་གི་ཕར་ཡང་ཧ་གོ་ཚུར་ཡང་ཧ་གོ་དེ་ཁ་ཤགས་ཕུད། ཚུར་མཐོང་བའི་ཆ་དེ་རང་རིག་ཕར་མཐོང་བའི་ཆ་དེ་གཞན་རིག་ཟེར་ལབ་པ་རེད་བྱེ་བྲག་སྨྲ་བ་དེ་མདོ་སྡེ་པ་དེ་ཚོ། ཐལ་འགྱུར་བས་དེ་འདྲའི་གོ་གི་མ་རེད། བུ་སུ་རྟོག་པ་ཤེས་ཀྱི་མ་རེད། ཤེས་པ་ཁོ་རང་རྡོག་རྡོག་དེ་ཕར་ཡང་ཧ་གོ་ཚུར་ཡང་ཧ་གོ་ལབ་ན་འགྲིག་རེད་ཟེར། ད་ཤེས་པ་གཅིག་པུ་གཅིག་ཧ་གོ་དེ་ག་གི་ཡོད་པ་ཡིན་ན། རལ་གྲི་ག་ཚོད་སོ་རྣོན་པོ་ཡོད་ན་ཁོ་རང་ཁོ་རང་གིས་བཅད་ཐུབ་མ་རེད། གྲི་ག་ཚོད་ངར་བོ་ཡོད་ན་ཁོ་རང་ཁོ་རང་གིས། མར་མེ་ག་ཚོད་གསལ་བོ་ཡོད་ན་ཁོ་རང་ཁོ་རང་གིས་གཟིམ་ཐུབ་མ་རེད། ཁོ། ཨ་ནི་སྐྱེས་བུ་རྩལ་ག་ཚོད་བྱུང་བ་ཡིན་ན་ཁོ་རང་གིས་དེ་ལ་རྐང་པ་བཞག་ཐུབ་མ་རེད། སུ་དང་སུ་གི་རྩལ་ཆེན་པོ་ཡིན་ན་དེ་སོ་སོ་རྐང་པ་སོ་སོ་གོ་ལ་བཞག་ཐུབ་མ་རེད། འོ་འདི་ལ་དཔེ་བཞག་ན་བཀག་ཡོད་རེད་ད། ཨ་ནི་རང་རིག་འདོད་མཁན་དེ་ཚོ་ཐལ་འགྱུར་བ་ལ་སྐྱོན་ག་རེ་བྱུང་། དྲན་པ་ཁྱོན་ནས་སྐྱེ་གི་མ་རེད་ད་ཟེར་ལབ། མ་འོངས་པ་ལ་ད་ལྟ་ག་རེ་མཐོང་ཡོད་པ་ཡིན་ན་རྗེས་མ་དྲན་པ་སྐྱེ་ཡ་ཡོད་མ་རེད། རྗེས་མ་དྲན་ཡ་སྐྱེ་གི་ཡོད་མ་རེད་ཟེར། རང་རིག་ཟེར་བ་དེ་མེད་པ་ཡིན་ན་ཟེར་ལབ་པ་རེད། ཁོ་རང་ཚོ་རང་རིག་ཟེར་བ་འདོད་དགོས་པ་གཙོ་བོ་དེ་ལ་བསམ་བློ་གཏོང་དགོས། ག་ཟེར་ན་དྲན་པ་ཟེར་བ་དེ་སྐྱེ་གི་མ་རེད་ཟེར་ལབ། ག་རེ་བྱས་ནས་དྲན་པ་སྐྱེ་གི་མ་རེད་ཟེར་ཕར་དྲི་བ་གཏོང་ཡོང་དུས། དཔེར་ན། ད་ལྟ་སྔོན་པོ་འཛིན་པའི་ཤེས་པ་དེ་སྔོན་པོ་འདི་མཐོང་ཡོང་དུས་སྔོན་པོ་དེ་ཤར་དུ་ཡོད་རེད་ཁོ་རང་ལ། ཤར་བསྡད་པ་དེ་རང་རིག་གིས་མཐོང་ཡོད་རེད། ད་ལྟ་ཤར་བསྡད་པ་དེ་རང་རིག་གིས་མཐོང་ཡོད་རེད། ཨ་ནི་རྗེས་ནས་དྲན་པ་སྐྱེ་ཡོང་དུས། འདི་ནི་སྔོན་པོའོ། ངས་སྔོན་པོ་མཐོང་སོང་སྙམ་པའི་བློ་གཉིས་སྐྱེ་ཡོང་རེད། ཁྱོད་རང་རང་རིག་ཟེར་བ་དེ་མེད་པ་ཡིན་ན་འདི་ནི་སྔོན་པོའོ་བསམ་པའི་བློ་སྐྱེ་གི་རེད་མ་གཏོགས་ངས་སྔོན་པོ་མཐོང་སོང་བསམ་པའི་བློ་དེ་སྐྱེ་གི་མ་རེད། ང་མཐོང་མཁན་ཡོད་མ་རེད་བ། སྐབས་དེ་དུས་ཁྱོད་རང་ང་མཐོང་མཁན་ཡོད་མ་རེད་བ། སྔོན་པོ་མཐོང་མཁན་བློ་མ་གཏོགས་པ་ལ་ང་མཐོང་མཁན་བློ་ཡོད་མ་རེད་བ། ཁ་ཧ་གོ་གི་ཡོད་རེད་ལབ་པ་ད། ཡེ་ཤེས་ལགས། ཨ་ནི་ད་ལྟ་རང་རིག་ལབ་མཁན་དེ་ཡོད་ན། ད་ཕ་གིའི་གི་ཚོན་ཅིག་མཐོང་ན་ད་ང་ཚོ་ཚོན་འདི་ལྟ་དུས་ག་ནས་འདི་སྔོན་པོ་རེད་ཤག་འགྲོ་བསམ་གི་ར། ཡིན་ནའི་ངས་གི་སྔོན་པོ་མཐོང་སོང་ལབ་དེ་ཡང་ཐེ་བའི་དགར་དགོས་འདུག་རང་རིག་ལབ་ན་འོ་འདི་ད་ངས་གི་མཐོང་སོང་ལབ་ཅིག་གསར་པ་འདི་ག་རེ་ཐེ་བའི་སྦྱོར་ར། འདི་སྔོན་པོ་གཅིག་པུ་འདི་ད་སྔོན་པོ་འདི་རེད་ཤག་བསམ་ཡས་ཀྱི་བློ་འདི་གཅིག་པུ་མིན་པ་ཅིག་ངས་གི་སྔོན་པོ་མཐོང་སོང་ལབ་དེ་ཡང་སོ་སོ་ལ་སྦྱར་ནི་རེད། ཨོ་དེ་སྦྱར་ས་དེ་རོ། ངས་སྔོན་པོ་མཐོང་སོང་ཟེར་བ་དེ་འབྲེལ་བ་ག་འདྲས་སླེབས་ཡོད་ཟེར་ན། ད་ལྟའི་སྐབས་སུ་འདི་ནི་སྔོན་པོའོ། འདི་སྔོན་པོ་མཐོང་བའི་གི་ཤེས་པའོ་བསམ་པ་ཡིན་ན་འགྲིག་ཡོད་ད་ལྟ། རྗེས་སུ་དྲན་པ་སྐྱེ་ཡོང་དུས། འཇིག་རྟེན་ལ་འདི་ལབ་རོགས། འདི་ནི་སྔོན་པོ། ངས་སྔོན་མ་སྔོན་པོ་མཐོང་སོང་། ཨ་ནི་འདི་བཀྲ་ཤིས་རེད། བཀྲ་ཤིས་ངས་སྔོན་མ་ནས་ངོ་ཤེས་ཡོད་ཟེར། ངས་ཟེར་བའི་གི་ཐ་སྙད་དེ་སླེབས་ཡོང་རོགས་ད། འོ་རྗེས་ལ་དྲན་པ་སྐྱེ་དུས་ཐ་སྙད་དེ་སྦྱར་དགོས། འཇིག་རྟེན་ཡོངས་གྲགས་ལ་དེ་ཐ་སྙད་དེ་སླེབས་ཡོང་རོགས། བཀྲ་ཤིས་ལོ་མང་པོ་སྔོན་ལ་ངས་མཐོང་མྱོང་ཡོད། ངས་ངོ་ཤེས་ཀྱི་ཡོད། ངས་ཟེར་བ་དེ་ལབ་ཡོང་རོགས་ཞུ་ཐུབ་པ་ལ། འོ་དེ་འདྲའི་དྲན་པ་སྐྱེ་བ་དེ་ངས་ཟེར་ས་མཐར་གཏུགས་ན། སྔོན་མ་མཐོང་མཁན་གྱི་ཤེས་པ་དེ་ལ་ཐུག་ཡོང་རེད། དེ་མཐོང་མཁན་དེ་རང་རིག་ཟེར་བ་དེ་ལ་ཐུག་ཡོང་རེད་ལབ་པ་ད། ད་འདི་ལ་ད་ལྟ་མཇུག་ལ་ང་ངས་ལབ་ཀྱི་ཡོད་རེད། འདི་སླེབས་ཀྱི་ཡོད་རེད། འདི་ཕྱིན་ནས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་རེད། རྗེས་ལ་ ང་དང་ང་དང་ང་ཡི་བ་ལབ་ཀྱི་ཡོད་རེད། འདི་ད་ཡ་དོ་ཡ་རེད། ཨོ་ང་དང་ང་ཡི་བ་ཟེར་བ་དེ་ད་ཏོག་ཙམ་ཏོག་ཙམ་འབྲེལ་བ་སླེབས་ཡོད་རེད། ད་ནི་ངས་སྔོན་པོ་མཐོང་སོང་། འདི་ནི་སྔོན་པོའོ། ངས་སྔོན་པོ་མཐོང་སོང་ཟེར་ ངས་ངོ་ཤེས་ཀྱི་ཡོད་ལབ་དེ་ཚོ་ར། ཨོ་ངས་མི་དེ་ངོ་ཤེས་ཀྱི་ཡོད་ཟེར་ལབ་འོང་དུས་ང་ཟེར་ས་དེ་རྩ་བ་ཡིན་ན། སྔོན་མ་མཐོང་བའི་སྐབས་སུ་ཤེས་པ་དེ་ལ་སླེབས་ཡོང་གི་རེད། ཤེས་པ་དེ་སྐབས་དེ་དུས་མཐོང་མཁན་གྱི་མེད་པ་ཡིན་ན་ རྗེས་སུ་དྲན་འོང་ཡ་ཡོད་མ་རེད་ཟེར། ངས་མཐོང་ཟེར་ཡ་དེ་དྲན་པ་སྐྱེ་བ་ཡོད་མ་རེད། མཐོང་མཁན་ཤེས་པ་ཁོ་རང་སྐབས་དེ་དུས་མཐོང་ཡོད་མ་རེད་བ། དཔེར་ན་ད་ལྟ་ངས་བཀྲ་ཤིས་མཐོང་རེད་རོ། ད་ལྟ་ངས་བཀྲ་ཤིས་མཐོང་ཡོང་དུས། ད་བཀྲ་ཤིས་ངས་མཐོང་རེད། དེ་དག་གི་རྙོག་དྲ་ཞིག་ཡོད་མ་རེད། བཀྲ་ཤིས་ད་མཐོང་ཚར་རེད་རོ། མཐོང་ཚར་རེད། བཀྲ་ཤིས་ངས་མཐོང་ཡོད་པ་དེ་སུས་ཧ་གོ་གི་རེད་ལབ་དུས། བཀྲ་ཤིས་ད་ལྟ་མཐོང་མཁན་གྱི་ཤེས་པ་དེ་སུས་མཐོང་གི་རེད། ཤེས་པ་དེ་མཐོང་མཁན་གྱི་མེད་ན། རྗེས་སུ་ཨ་ནི་ཤེས་པ་དེ་དྲན་འོང་ཡ་ཡོད་མ་རེད། ང་ཟེར་མཁན་ཐ་སྙད་སྦྱར་ས་དེ་ཡོད་མ་རེད། ངས་མཐོང་སོང་ཟེར་བ་དེ་ལབ་ས་ཡོད་མ་རེད། ཁོ་བཀྲ་ཤིས་གཅིག་པུ་ཟེར་དྲན་པ་སྐྱེ་གི་རེད་མ་གཏོགས་པ་ལ། བཀྲ་ཤིས་ངས་མཐོང་མྱོང་ཟེར་ས་གཅིག་དང་། བཀྲ་ཤིས་ངའི་གྲོགས་པོ་རེད་ཟེར་བ་ཐ་སྙད་སྦྱར་ས་ཡོད་མ་རེད། སྐབས་དེ་དུས་ཚུར་མཐོང་མཁན་མི་འདུག་མཐོང་མཁན་ཁོ་རང་སུ་གཅིག་གིས་མཐོང་མི་འདུག་བཀྲ་ཤིས་མཐོང་རེད་མ་གཏོགས་པ་ལ། བཀྲ་ཤིས་མཐོང་མཁན་གྱི་ཤེས་པ་དེ་སུ་གཅིག་གིས་མཐོང་མི་འདུག་ཟེར་ལབ། ཨ་ནི་གཞུག་ལ་ངས་ལབ་ས་ཡོད་མ་རེད་ཟེར་ལབ། ཨ་ནི་དགེ་བཤེས་ལགས། ད་ལྟ་ང་ཚོའི་སྡེ་བ་ལ་མི་མང་པོ་ག་རེ་འདི་ག་རེ་དྲན་ཤེས་བརྟན་པོ་མེད་རྒྱུ་གི་ནད་པ་དེ་འདྲ་འདུག་ཡ། ཌི་མེན་ཤི་ཡ། ད་ཁོ་ཚོ་སྔོན་མ་མཐོང་ཡོད་རེད། ཡིན་ནའི་ད་ད་ལྟ་མཐོང་དུས་དྲན་པ་གསོས་མི་འདུག་ད་འདི་ལབ་དུས་ཁོ་ཚོ་ད་དབང་པོ་གི་ད་ག་རེ་ལུས་པོ་ན་ཚ་རྐྱེན་གྱིས་ཕོག་པའི་རྐྱེན་གྱིས་ད་འདི་ཧ་གོ་གོ་མ་ར་ནི་རང་རིག་ལ་ཡི་འདི་སླེབས་གོ་མ་ར། དེ་རེད་དེ་རེད་ད། རང་རིག་ཟེར་བ་དེ་ད་ལས་ཀ་བྱེད་མི་ཐུབ་འདྲ་བོ་ཆགས་འདུག་ར། འཛིན་མི་ཐུབ་པ། མུ་མཐུད་དུ་མ་ཟིན་མི་ཐུབ་པ་ཆགས་འདུག་ཡོད་ར། ཁོ་ནུས་པ་དེ་ཉམས་འདུག་ཡོད་ར། རང་རིག་དེ་ཡོད་པ་ཡིན་ན་རྗེས་སུ་ཐལ་འགྱུར་བའི་གི་དཔེ་དེ་འདྲ་ཞིག་རེད་ར། རང་རིག་ཟེར་ན་མེད་ན་གལ་ཡོད་མ་རེད་ཟེར་ལབ་རེད། དཔེར་ན་སྐབས་དེ་དུས་མཐོང་དགོས་ཡ་ཟེར་གལ་ཡོད་མ་རེད་ཟེར་ལབ་རེད། ཨ་ནི་དཔེར་ན་འདི་འདྲ་ཅིག་ལབ་རེད། ད་ལྟ་ང་ཚོ་དེ་ཅིག་ཡོད། ད་དེ་ཅིག་ཡོད་རེད། དྲན་འགྱུར་ཞི་བའི་དུག་བཞིན་ནོ་ལབ་རེད་ར། ག་རེ་ཟེར་ན་སྤྱོད་འཇུག་ཆེན་མོ་གི་ཚིག་ཡིན་ས་འོ། སྔར་མྱོང་བ་དང་འབྲེལ་བ་ཡི། དྲན་འགྱུར་ཞི་བའི་དུག་བཞིན་ནོ་ལབ་རེད། ག་རེ་ཟེར་ན། དཔེར་ན། བྱི་བ་ཟེར་ན་ཁ་ཤས་ཀྱིས་ཙི་ཙི་འདྲ་བོ་རེད་ལབ་འདུག་ཁ་ཤས་ཀྱིས་མ་རེད། འཕྱི་བ་ཟེར་བ་དེ་རེད་ལབ་འདུག་འདི་གི་དབྱར་ཁ་སོ་བརྒྱབ་སོང་བ་ཡིན་ན་ང་ཚོ་མ་རེད། དགུན་ཁ་ལ་སོ་བརྒྱབ་སོང་བ་ཡིན་ན། དགུན་ཁ་ལ་སོ་བརྒྱབ་སོང་ན། ཨ་ནི། དུག་བརྒྱབ་བཞག་པ་རེད་ལབ་འདུག་དེ་སོ་དེ་དུག་བརྒྱབ་བཞག་རེད་ལབ་འདུག་ཙི་ཙི་གི་དུག་ཡོད་ཀྱི་རོ་ཅེ་ཏོག་གི་དུག་བརྒྱབ་བཞག་རེད་ལབ་འདུག་ཨ་ནི་དུག་བརྒྱབ་བཞག་དུས། དམིགས་བསལ་གྱི་ན་ཚ་ཟེར་གྱི་ཡོད་མ་རེད་ལབ་འདུག་ད་ཁོ་ག་རེ་ཟེར་ན་སོ་བརྒྱབ་པ་དེ་སྐབས་དེ་དུས་སོ་བརྒྱབ་ཚར་རོ། ཧ་གོ་ཚར་རོ། ཧ་གོ་ཚར་རོ། རྗེས་སུ་འབྲོག་དྲག་ནས་དབྱར་ཁ་སླེབས་འོང་དུས་འབྲོག་དྲག་ཡོང་དུས། ཨ་ནི་དུག་དེ་ཡར་ལོང་ཡོང་རེད་ལབ་འདུག་ད་པོ་ཟན་དེ་ཡར་ལོང་ཡོང་རེད་ལབ་འདུག་ཨ་ནི་ལོང་ཡོང་དུས་ད་ག་འདྲ་བྱེད་རེད་ཟེར་ན། ཨོ་ད་ང་སྔོན་མ་འཕྱི་བའི་གི་སོ་བརྒྱབ་སོང་། དེ་དུས་དུག་ཏན་ཏན་བརྒྱབ་ཡིན་ས་རེད་འདུག་བསམ་ནས་དྲན་པ་དེ་སྐྱེ་ཡོང་རེད། སོ་བརྒྱབ་པའི་སྐབས་ལ་དུག་བརྒྱབ་པ་མཐོང་མཁན་ཡོད་མ་རེད། ག་གེ་ཅིག་དུག་བརྒྱབ་པ་མཐོང་མཁན་ཡོད་མ་རེད་ཟེར། རོ། སོ་བརྒྱབ་པའི་སྐབས་སུ་དུག་བརྒྱབ་པ་མཐོང་མཁན་སུ་གཅིག་ཡོད་མ་རེད། ཁོ་དེ་དུས་ཧ་གོ་གི་ཡོད་མ་རེད། གེ་ཁོ་ཨ་ནི་རྗེས་མ་འབྲོག་དྲག་ཡོང་དུས་ཨ་ནི་དུག་དེ་ཡར་ལོང་དུས་ད་ང་སྔོན་མ་དུག་བརྒྱབ་འདུག་བསམ་ནས་དྲན་པ་དེ་ཡར་སྐྱེ་ཡོང་རེད། དེ་ནང་བཞིན་རང་རིག་ཟེར་བ་དེ་དགོས་ཡ་ཡོད་མ་རེད། སྐབས་དེ་དུས་མཐོང་མཁན་དགོས་ཡ་ཡོད་མ་རེད་ལབ་རེད། ད་རྒྱབ་རེད། ཨ་ནི་དེ་འདྲ་ཡིན། རྗེས་ནས་རྗེས་ཡོང་ག་ཨ་ནི་ག་རེ་ཟེར་ན་ངེད་ཚོ་ད་རྗེས་མ།